དགེ་བཤེས་ལགས་ཡག་པོ་འདུག་དྲན་གསོ་བཏང་དགོས་ད། རྒྱ་མ་གཅིག་བཤད་ན་ཡག་པོ་བཤད། ང་ཚོ་སྔོན་མ་དེ་བྱས་རེད་རོ། དབྱིན་ཇི་སྦྱོང་བ་སོང་རེད། དབྱིན་ཇི་སྦྱོང་བ་འགྲོ་དུས་དགེ་རྒན་དེ་གིས་ཁྱོད་རང་ཚོ་དེ་ལབ་དགོས་འདུག་ཟེར། བི་གི་ནིང་ལབ་དགོས་འདུག་ཟེར། བི་གི་ནིང་ལབ་དགོས་འདུག་ཟེར་དུས་ད་ང་ཚོ་ཆོས་དེ་སྦྱོང་རྒྱུ་འཕྲོ་ཡོད་མ་རེད་ད་དེ། རྩ་བ་ཉིད་དུ་སྦྱོང་རྒྱུ་འཕྲོ་ཡོད་མ་རེད། ཨེ་འདྲས་ཀྱི་ཆོག་ག་ཡོད་རེད། I am དང་I was དང་I have དང་འདི་ཚོ་སྦྱོང་སྦྱོང་ལ་ད་ཆོག་ག་སྦྱོང་མིན་ལ་ད་ང་ཚོ་དེ་ཆོས་དེ་སྦྱོང་མིན་ལ་ད་དེ། ད་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར། དགེ་རྒན་དེས་ད་དེ་ཡིད་ཆེས་མི་ཅིག་ཤེས་དགོས་རེད་ཟེར། ཁྱོད་རང་ཚོ་རྨོངས་ཤེས་འདྲ་བོ་དེ་རེད་ཟེར། འདི་མ་ཤེས་ན་ཡར་འགྲོ་ཡག་ཁོ་རང་ཡོད་མ་རེད་ཟེར། ད་ག་རེ་ཡིན་ན་མིན་ན་སྦྱོང་མིན་ཟེར་ད་ང་ཚོ། ད་ཡར་འགྲོ་ད་དེ་དེ། Phrasal verb ཟེར་ཡ་དེ་ཅོག་ཅོག་ལབ་རེད། Get up དང་wake up དང་དེ་ཚོ་ཅོག་ཅོག་ལབ། ད་ག་གེ་ཅིག་འོག་ལ་སྟོང་པ་སྟོང་ཆོག་རེད་རྒྱག་ཡ་ཅིག་ཡོད་མ་རེད། ཨ་ནི་ལོ་གཉིས་སུ་སྦྱོང་ཚར་རོ། ཨ་ནི་གཞི་ནས་ད་འོག་ལ་མར་སྦྱོང་གི་འདུག་ཟ་ས་ཅིག་སླེབས་སོང་། གཞི་ནས་ད་འོག་ལ་མར་སྦྱོང་ཡོད། འོ་དེ་རེད། དེ་ནང་བཞིན་ད་ང་ཚོ་འདི་ཡིན་པ། ཡོན་ཏན་དུ་མའི་དུ་མའི་གཞི་རྟེན་བྱེད་པའི་ལམ་ཞུགས་ཀྱི་མངོན་པར་རྟོགས་པ་ཟེར་ལབ་ཡིན་པ། ལམ་ཞུགས་ཀྱི་མངོན་པར་རྟོགས་པ། ད་གཙོ་བོ་འདྲ་བོ་ལབ་བྱས་ན། ཡོན་ཏན་དུ་མའི་གཞི་རྟེན་བྱེད་པ་ཟེར་བ་དེ། འགྲེལ་བཤད་འདྲ་བོ་རྒྱག་ཡོད་རོ། གོ་རྟོགས་སྤྲད་ཡོད་རོ། མཚན་ཉིད་འདྲ་བོ་བྱེད་མ་ཡིན་ན་ལམ་ཞུགས་ཀྱི་མངོན་པར་རྟོགས་པ་ཟེར་བ་ཡིན་ན་མཚན་ཉིད་ཏག་ཏག་ཆགས་བསྡད་ཡོད་རེད། ལམ་ཞུགས་ཀྱི་མངོན་པར་རྟོགས་པ་ཟེར་ན་མཚན་ཉིད་ཆགས་བསྡད་ཡོད། ད་དེ་ལ་གོ་བ་འདྲ་བོ་སྤྲད་འོང་དུས་ཡོན་ཏན་དུ་མའི་གི་གཞི་རྟེན་བྱེད་ཀྱི་རེད་ཟེར་ཡ་ཅིག་རོ། ཡོན་ཏན་མང་པོ་ཅིག་སྐྱེ་གི་རེད། ཁྱོད་རང་ལ་བལྟས་ནས་ཡོན་ཏན་མང་པོ་ཅིག་སྐྱེ་གི་རེད་ཟེར་ཡ་ཅིག་རོ། གཞི་རྟེན་བྱེད་ས། ཡོན་ཏན་དུ་མའི་གཞི་རྟེན་བྱེད་པའི་ལམ་ཞུགས་ཀྱི་མངོན་པར་དེ་ས་ལམ་གཉིས་སུ་ཕྱེ་བའི་ས་ཡི་མཚན་ཉིད་ཟེར་རེད་རོ། ད་ས་དེ་ལ་ཕྱེ་འོང་དུས། གསུམ་ཕྱེ་སོང་། དང་པོ་དེ་ལ་ག་རེ་ས་བཅད་གསུམ་ཕྱེ་སོང་། ཉན་ཐོས་ཀྱི། རང་རྒྱལ་གྱི། ཐེག་ཆེན། གསུམ་ཕྱེ་ཕྱེ་རོ། དང་པོ་དེ་ལ་དེ་གསུམ་དེ་ཕྱེ་ཕྱེ་རོ། ས་དེ་ལ་དེ་གསུམ་ཕྱེ། དེ་མ་འགྲོ་ངེས་ན་ད། སྤྱིར་བཏང་གི་ས་གི་ཡང་ད་འཕེལ་རྒྱས་ནང་ལ་ན་འདི་ནས་ཡང་ད་ཡོན་ཏན་དུ་མ་དུ་སྐྱེ་ཡོད་ཀྱི་གཞི་རྟེན་ཅིག་ལ་ནི་འདི་དེ་གསལ་བོ་ཧ་གོ་འགྲོ་འདུག་ར། ད་ལམ་ཞུགས་ཀྱི་མངོན་པར་རྟོགས་པ་ལས་ཅོ་ར། ལམ་ཞུགས་ཀྱི་མངོན་པར་རྟོགས་པ་ལ་ད་ལམ་ཞུགས་ལ་ན་ང་ཚོ་ཁ་སང་ཉི་མ་སུ་གང་ཟག་ལམ་ལ་ཞུགས་མཁན་དེ་ལ་གོ་ར། ལམ་ཞུགས་ཀྱི་མངོན་པར་རྟོགས་པ་ལ་དུ་ལམ་སང་རྟོགས་ཡས་ཀྱི་ལ་གོ་རེད། ག་འདྲ་རེད་ད་འདི། མངོན་པར་རྟོགས་པ་ཟེར་ལ་འོང་དུས་ད་སྒྲ་བཤད་འདྲ་བོ་རེད། གང་ག་ལ་ཁྱབ་པ་དང་ཡོད་རྒྱུ་ཅི་མ་རེད། ཁྱབ་པ་དང་ཡོད་ཀྱི་མ་རེད་རོ། སྒྲ་བཤད་བྱས་པ་ཡིན་ན། ཡུལ་དེ་གསལ་བོ་ཅིག་ཧ་གོ་མཁན་ཅིག་རེད་ལབ་པ་རེད། ལམ་ཞུགས་གང་ཟག་གི་རྒྱུད་ཀྱི་ཡུལ་ཕར་ཕྱོགས་ཀྱི་ཡུལ་དེ་མངོན་པར་རྟོགས་ཟེར་དུས་གསལ་བོ་ཅིག་ཧ་གོ་མཁན་ཅིག་རེད་ལབ་པ་རེད། རྟོགས་མཁན་ཅིག་རེད་ལབ་པ་རེད། རྟོགས་མཁན་ཟེར་དུས་ཁོ་རང་ཤེས་པ་ལ་གོ་ཡོང་རོགས་ཚོར། རྟོགས་ཟེར་དུས། རྟོགས་ཟེར་དུས་ཝརབ་ལ་སླེབས་རོགས། ཅིག་ཅིག་ཅིག་རྟོགས་སོང་། ཅིག་ཅིག་ཅིག་ཧ་གོ་སོང་ཟེར་ན་ཝརབ་ལ་སླེབས་རོགས། རྟོགས་མཁན་ལབ་པ་ཡིན་ན་ནའུན་སླེབས་འོང་རོགས་ད་ཁོ། ཚོར། མངོན་སུམ་དུ་རྟོགས་པར་འགྲོ། རྟོགས་མཁན་ཟེར་ལབ་པ་རེད། མངོན་སུམ་དུ་ཤེས་པ། ལམ་ཞུགས་ཀྱི་མངོན་པར་རྟོགས་པ་ཟེར་ལབ་འོང་དུས། རྟོགས་པ་ཟེར་ལབ་འོང་དུས་ཁོ་རང་རྟོགས་མཁན་འདྲ་བོ་གོ་འོང་རོགས་ཚོར། དགེ་བཤེས་ལགས། ལམ་ཞུགས་ཀྱི་མངོན་རྟོགས་ལབ་དུས་ག་ནས་ལམ་ལ་ཞུགས་མཁན་དེ་གི་རྒྱུད་ལ་ཡོད་པའི་ཡོན་ཏན་དེ་ལབ་བཞག་ན་འགྲིག་གི་ཡོད་ན་ཡང་། དེ་འདྲའི་འདྲ་བོ་ཅིག་རེད། ད་དེ་ཁྱབ་པ་རང་ལ་ཡོད་མ་རེད། ཡོན་ཏན་ཟེར་ལབ་ཡོང་དུས་ཡང་དེའི་ནང་ལ་འགོག་བདེན་སླེབས་འོང་རོགས། ཡོན་ཏན་ནང་ལོགས་ལ། འགོག་བདེན་དེ་ཚོ་ཤེས་པ་ཆགས་མ་རོགས། ཐར་པ། དགེ་བཤེས་ལགས་ཀྱིས་ཡང་དེ་འདྲས་ཅིག་གསུངས་ཤག་གང་ཟག་བདག་མེད་རྟོགས་པའི་བློ་དེ་ཤེས་པ་དེ་ས་ལམ། འོ་འདི་སླེབས་རེད། བདག་མེད་རྟོགས་པའི་བློ་དང་མི་རྟག་པ་རྟོགས་པའི་བློ་དང་དེ་ཚོ་གང་ག་སླེབས་འོང་རེད། ལམ་ཞུགས་གང་ཟག་རྒྱུད་ཀྱི་ཤེས་པ་ཅིག་ལ་གོ་གི་རེད། ཤེས་པའི་ནང་ལོགས་ལ་ཤེས་པ་ཡག་སྡུག་གཉིས་ཡོད་རེད་རོ། ལམ་ཞུགས་གང་ཟག་ཡིན་ན་ཡང་ལོག་ཤེས་མང་པོ་ཡོད་རེད། ལམ་ཞུགས་གང་ཟག་གི་རྒྱུད་ལ་འདི་ཚོ་ལ་མངོན་རྟོགས་ཟེར་བ་དེ་སླེབས་མ་རེད། ལགས་ལགས། ཨེ་འདྲས་ཀྱི་ལབ་རེད་རོ། ད་ངེས་འབྱུང་གི་བསམ་པའི་གི་ཟིན་པའི་གི་ཤེས་པ་ཅིག་ལ་ལམ་ཞུགས་ཀྱི་མངོན་པར་རྟོགས་པ་ཟེར་ལབ་རེད། ངེས་འབྱུང་གི་བསམ་པ། ངེས་འབྱུང་གི་བསམ་པ་ཟེར་བ་ག་འདྲས་བྱས་ཡོད་རེད། ངེས་འབྱུང་བསམ་པ་ལབ་ན་སྡུག་བསྔལ་མེད་ཐར་འདོད་ཡོད་པའི་བློ་ཞིག་རོ། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། ཞུགས་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས། ངེས་འབྱུང་གི་བསམ་པ་ཟེར་བ་དེ་ཡིན་པ། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་གྱི་བློ་དེ་ལ་ཨ་ནི་ངེས་འབྱུང་གི་བསམ་པ་ལབ་རོ། ད་དེ་ཟིན་པ་ཟེར་ལབ། ཟ་ཡི་གེ་ཟིན་ན་ཟིན། ཟིན་ཟེར་ལབ་འོང་། ཟིན་ཟེར་བ་དེ་ག་འདྲས་ཀྱི་ཟིན་གི་རེད་ད། ངེས་འབྱུང་གི་བློ་དེ་གིས་ག་འདྲས་ཀྱི་ཟིན་གི་རེད་ཟེར་བ་དེ་དྲི་བ་རོ། ད་ཟིན་ཟེར་ལབ་འོང་དུས་ཟིན། དེ་འདྲས་ཟིན་ཚུལ་དེ་འདྲས་བྱ་རེད། ངེས་འབྱུང་གི་བསམ་པ་དེ་ཡར་རྒྱས་འགྲོ་འོང་དུས། དེའི་ཤུགས་ཀྱིས། ཨི་ཕེག་ཊི་ལབ་མ་རེད། ཨི་ཕེག་ཊི་ཤུགས་རྐྱེན་སྤྲད་པ་ལ་བརྟེན་ནས་ཁོ་རང་ཡར་རྒྱས་འགྲོ་བ། ཁོ་རང་ཡར་རྒྱས་འགྲོ་བ་ལ་བརྟེན་ནས་ངེས་འབྱུང་གི་བསམ་པ་དེ་ཡར་རྒྱས་འགྲོ་བ། གཅིག་གཅིག་གི་ཨི་ཕེག་ཊིབ་ལབ་མ་རེད། ཤུགས་རྐྱེན་སྤྲད་སོང་བ་དེ་འདྲས་ཅིག་ལ་ཨ་ནི་ངེས་འབྱུང་གི་བསམ་པ་ཟེར་ལབ། ལམ་ཞུགས་གང་ཟག་གི་རྒྱུད་ལ་ལོག་ཤེས་དེ་འདྲས་ཡོད་རེད་རོ། འདི་ཚོ་ངེས་འབྱུང་བསམ་པ་ཡར་རྒྱས་འགྲོ་བ་ལ་བརྟེན་ནས་ཁོ་མར་སྡུག་རུ་འགྲོ་གི་རེད་མ་གཏོགས་ཡར་ཡར་རྒྱས་འགྲོ་གི་མ་རེད་ཁོ། རེད་བ། དཔེར་ན། སྒྲ་རྟག་པ་རེད་བསམ་དེ་ཅོག་འདྲ་བོ་ག་རེ་ཡིན་ན་མ་ན་ཟ་དོགས་པ་ཟ་དེ་ཅོག་སོགས་ར་དེ་འདྲས་ཀྱི་མང་པོ་ཡོད་ར། དེའི་རིགས་དེ་ཚོ་ངེས་འབྱུང་གི་བསམ་པ་ཡར་རྒྱས་འགྲོ་བ་ལ་བརྟེན་ནས་ཁོ་མར་ཟག་འགྲོ་གི་རེད། རོ་ཡར་འགྲོ་གི་མ་རེད། ཁོ་རང་གཉིས་དེ་གཅིག་གཅིག་གི་བུ་ལྕག་བརྒྱབ་ནས་ཡར་གཅིག་གཅིག་ཤུགས་རྐྱེན་སྤྲད་ཆོག་དེ་ལ་ཟིས་ལབ་རེད། ཚིག་འདྲ་བོ་དེ་རེད་ད། གོ་བ་རག་སོང་། ལགས་ལགས་ཐུགས་རྗེ་གནང་རྒན་ལགས། དེ་ཕར་ཚུར་དྲི་བ་མང་སོང་ནས་ངེད་ཚོ་དེ་དཔེ་ཆ་ཀློག་པ་ཡིན་ན་ལས་སླ་བོ་ཞེ་པོ་རེད་ཤག་ད་རྡོག་རྡོག་གོ་བ་ཅིག་རག་པ་ཡིན་ན་ཨ་ནི་མིའི་ག་ཚོད་ལྟ་བ་ཡིན་ན་ལས་སླ་བོ་ཞེ་པོ་རེད་ཤག་ཁོ་རྒྱས་པ་འདྲ་བོ་ཤེས་ཤེས་རེད་མ་གཏོགས། ད་དེའི་ནང་ལོགས་ལ་ཉན་ཐོས་ཀྱི་ས་དེ་ལ་ག་ཚོད་ཡོད་སོང་། ཉན་ཐོས། ལྔ། ལྔ་བྱས། འོ་རེད། ག་རེ་ལྔ་དེ་བཞག་སོང་། ཚོགས་ལམ་སྦྱོར་ལམ་མཐོང་ལམ། མཐོང་ལམ་སྒོམ་ལམ་མི་སློབ་ལམ། ཉན་ཐོས་ཀྱི་ཚོགས་ལམ་སྦྱོར་ལམ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་སློབ་ལམ། སྒོམ་ལམ་མི་སློབ་ལམ། དེ་གཉིས་དེ་ལ་དེའི་ནང་ལོགས་ལ་ཁྱད་པར་གཅིག་ཕྱེ་བྱས་རེད་བ། དང་པོ་དེ་ལ་འཕགས་པའི་ལམ་དང་སོ་སྐྱེའི་ལམ་གཉིས་བགོ་བཤའ་ཅིག་བརྒྱབ་རེད་བ། སོ་སོ་སྐྱེ་བོའི་ལམ་དེ་ལ་ག་ཚོད་ཡོད་སོང་། ཚོགས་ལམ་དང་། ཚོགས་ལམ་དང་སྦྱོར་ལམ་གཉིས། ཚོགས་ལམ་དང་པོ་ལམ་དང་པོ་གཉིས་དེ་སོ་སོ་སྐྱེ་བོའི་ལམ་བྱས། དེའི་ལྷག་མ་དེ་ལ་ཨ་ནི་འཕགས་པའི་ལམ་བྱས་རེད་བ། འཕགས་པའི་གི་ལམ་དང་སོ་སྐྱེའི་ལམ་གཉིས་ཀྱི་ཁྱད་པར་ག་འདྲ་ཕྱེ་གི་སོང་། སྟོང་ཉིད་མངོན་སུམ་དུ་རྟོགས་ཡ། སྟོང་ཉིད་མངོན་སུམ་དུ་རྟོགས་མ། འོ་ད་ད་དེ་རིང་ངེད་ཚོ་དེ་རང་རྒྱུད་པའི་ལུགས་ལ་བཤད་ཡིན། ད་རང་རྒྱུད་པའི་ལུགས་ལ་བཤད་འོང་དུས། བདེན་པ་བཞི་མངོན་སུམ་དུ་རྟོགས་དང་མ་རྟོགས་ལྟ་ཡ་རེད། བདེན་པ་བཞི་དང་། མི་རྟག་པ་དང་། བདེན་པ་བཞི་མངོན་སུམ་དུ་རྟོགས་མཁན་དེ་ལ་འཕགས་པ་བྱེད། བདེན་པ་བཞི་མངོན་སུམ་མ་རྟོགས་པ་དེ་ལ་སོ་སོ་སྐྱེ་བོ་བྱེད། རེད་བ། ད་དང་པོ་སོ་སོ་སྐྱེ་བོ་དེ་ལ་གཉིས། ཚོགས་ལམ་དང་སྦྱོར་ལམ་གཉིས་བཞག་འོང་དུས། ཁོ་རང་གཉིས་ཁྱད་པར་ག་འདྲ་བྱེད་ཀྱི་སོང་། ཁོ་རང་གཉིས་བསམ་པའི་ཁྱད་པར། བསམ་པའི་ཁྱད་པར། ཉན་ཐོས་དང་རང་རྒྱུད་གཉིས། ཡ་ཡ་སྐྱེ་འགྲོ་བའི་སྟེང་ནས་ཤེས་དགོས་རོགས་མ་འདྲ་བ། ག་འདྲ་བཞག་སོང་། ཚོགས་ལམ་དང་སྦྱོར་ལམ་བར་ལ་གོ་ར། ཚོགས་ལམ་དང་པོ་ཐོག་མ་འདི་ཆགས་པ། བསོད་ནམས་ཀྱི་ཚོགས་བསགས་པའི་གནས་སྐབས་ཀྱི་ལམ། ཨ་ནི་ཚོགས་ལམ་གྱི་ཚོགས་བསགས་ནི་ཚོགས་ལམ་སྦྱོར་ལམ། ཨ་ནི་སྒོམ་ལམ་ལ་སྦྱོར་བར་བྱེད་པས་ན། མཐོང་ལམ་ལ་སྦྱོར་ཡའི་ཆེད་དུ་སྦྱོར་ལམ་ལ་སླེབས་དུས་ཙམ་པ་ལ་ཨ་ནི་ཚོགས་ལམ་དེ་ལ་ཚོགས་མང་པོ་བསགས། ཨ་ནི་མངོན་སུམ་དུ་རྟོགས་ཡོད་མ་རེད་དེ། བདེན་བཞི་དོན་སྤྱིའི་ངོས་ནས་རྟོགས། ཨ་ནི་འདིའི་རྗེས་ལ་ད་སྦྱོར་ལམ་རེད། དེ་མང་པོ་སྒོམ་བརྒྱབ་ཚར་རྗེས་ལ་ནི་སྦྱོར་ལམ་ལ་སླེབས། སྦྱོར་ལམ་དེ་ནས་ཨ་ནི་མཐོང་ལམ་འགྲོ་ཡས་ཀྱི་ལམ་ཁ་བཟོ་གི་ཡོད་ཙང་དེ་སྦྱོར་ཡོད་ཙང་དེ་འདྲའི་འགྲོ་གསུངས། ཚིག་འདྲ་བོ་ཅིག་བཞག་པ་ཡིན་ན། ད་ཉན་ཐོས་ལ་བཤད་འོང་དུས་ཁོ་རང་གི་སྒོམ་རྒྱག་ས་གཙོ་བོ་ག་རེ་ཟེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་རེད། ད་རང་རྒྱུད་པའི་ལུགས་ལ་བཤད་ཡིན་ད། ད་རང་རྒྱུད་པའི་ལུགས་ལ་བཤད་ཡིན་ད། རང་རྒྱུད་པའི་ལུགས་ལ་བཤད་འོང་དུས། ཉན་ཐོས་དེ་ག་རེ་སྒོམ་རྒྱག་རེད་ཟེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་ལ་སྒོམ་རྒྱག་རེད། རང་རྒྱལ་དེ་ག་རེ་སྒོམ་རྒྱག་རེད་ཟེར་བ་ཡིན་ན། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ཟེར་བ་དེ་ལ་སྒོམ་རྒྱག་རེད། ཐེག་ཆེན་དེ་གིས་ག་ལ་སྒོམ་རྒྱག་རེད་ཟེར་ན། བདེན་པར་གྲུབ་པས་སྟོང་བ་ཟེར་བ་དེ་ལ་སྒོམ་རྒྱག་རེད། ཁོ་རང་ཚོ་སྒོམ་རྒྱག་ས་ཁ་ཁ་ཡོད་རེད། རེད་བ། ཁོ་ཚོ་བཟུམ་ལ་རང་རྒྱུད་པའི་ལུགས་ལ་ཐེག་པ་བཟུམ་དེ་ལ་སྒོམ་རྒྱག་ས་དེ་ལ་ཁ་ཁ་ཡོད་རེད། ཁོ་རང་ཚོ་སྒོམ་བྱེད་ཀྱི་ལྟ་བ་དེ་ལ་མ་འདྲ་བའི་ཁྱད་པར་ཡོད་རེད། ཟེར་བ་ཆགས་སོང་། ཉན་ཐོས་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་སྒོམ་རེད། ཨ་ནི་རང་རྒྱལ་དེ་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ཟེར་ན་འདྲ། ཕྱི་རོལ་དོན་དུ་གྲུབ་པས་སྟོང་བ། ཕྱི་རོལ་དོན་དུ་མ་གྲུབ་པ་དེ་སྒོམ་རེད། རེད་བ། དེ་སྒོམ་རེད། ཨ་ནི་ཐེག་ཆེན་དེ་གིས་སྟོང་པ་ཉིད་འམ་བདེན་པར་གྲུབ་པས་སྟོང་བ་དེ་སྒོམ་རེད། རེད་བ། ལྟ་བ་ཚོ་དང་མ་འདྲ་བའི་ཁྱད་པར་ཀྱང་། ད་ལས་སླ་བོ་ཞེ་པོ་ཆགས་ས་རེད། ད་ཉན་ཐོས་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་མ་གཏོགས་པ་ལ་གཞན་པ་དེ་ཚོ་སྐད་ཆ་ཁྱོན་ནས་བཤད་ཀྱི་མ་རེད་ད། ད་ཉན་ཐོས་ཁོ་རང་ལ་བཤད་ཡོང་དུས། ད་དེའི་སྟེང་ནས་དང་པོ། ཚོགས་ལམ་ག་དུས་ཐོབ་ཀྱི་རེད་ཟེར་བ་ཡིན་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ལ་དམིགས་པའི་ཞི་གནས་ག་དུས་ཐོབ་སོང་བ་ཡིན་ན། ཞི་གནས་ག་དུས་ཐོབ་སོང་ན། ཚོགས་ལམ་ཆགས་ཀྱི་རེད། ཚོགས་ལམ་པ་ཆགས་ཀྱི་རེད་ཟེར་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་སྟོང་བ་ལ་དམིགས་པའི་གི་ཞི་གནས་ག་དུས་ཐོབ་སོང་ན་ཨ་ནི་ཚོགས་ལམ་པ་ཆགས་ཀྱི་རེད་ཟེར་བ། ད་ཞི་གནས་སྒོམ་གྱི། དེ་ནས་དེའི་སྟེང་ལ་ལྷག་མཐོང་ག་དུས་ཐོབ་སོང་བ་ཡིན་ན། ཨ་ནི་སྦྱོར་ལམ་པ་ཆགས་ཀྱི་རེད། སྦྱོར་ལམ་པ་རེད་བ། ཟེར་བ་ཆགས་སོང་དེ་གཉིས། དམིགས་པ་གཅིག་རང་རེད། དམིགས་པ་གཅིག་རང་རེད། དམིགས་པ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་ལ་གོམས་དགོས་རེད། གང་ཟག་རང་རྐྱ་ཐུབ་པའི། ཁོ་རང་གོམས་རྒྱག་ས་གཙོ་བོ་དེ་རེད་བ། ཉན་ཐོས་ཀྱི། གསལ་པོ་ཆགས་སོང་ར། ཞི་གནས་དང་ལྷག་མཐོང་ལབ་དུས་ཙམ་པ་ལ་ཞི་གནས་དེ་གཙོ་བོ་དེ་སྦྱོར་ལམ་ག་རེ་སྦྱོར་སྒོམ་དེ་ཆགས་འགྲོ། སྦྱོར་ལམ། དེ་སྦྱོར་སྒོམ། སྦྱོར་སྒོམ་དེ་ཆགས་འགྲོ་ར། ལྷག་མཐོང་དེ་གཙོ་བོ་དཔྱད་སྒོམ་སྒང་ལ་ཆགས་འགྲོ་ར། དེ་ལས་བ་རེད། ཞི་གནས་དང་ལྷག་མཐོང་གི་ཁྱད་པར་ག་འདྲ་ཤར་ཟེར་ན་ཨེ་འདྲ་རེད། ཡུལ་ཅིག་ལ་སྒོམ་བརྒྱབ་ནས་སྒོམ་ག་ཚོད་བརྒྱབ་ན་དཀའ་ལས་ཁྱོན་ནས་མ་ཁག་པ་དེ་ཐོབ་པ་དེ་ལ་ག་དུས་ཆགས་སོང་བ་ན་ཞི་གནས་ཐོབ་རེད། དེ་ལ་དམིགས་པའི་གི་ཞི་གནས་ཐོབ་རེད། ད་དེ་ལ་སྒོམ་བརྒྱབ་པའི་གི་སྟེང་ནས་བརྟག་དཔྱད་བྱེད་ཐུབ་འདུག་པ་ཡིན་ན། སྒོམ་བརྒྱབ་པའི་གི་སྟེང་ལ་བརྟག་དཔྱད་བྱེད་ཐུབ་འདུག་པ་ཡིན་ན་ལྷག་མཐོང་། དེ་ལས་ལྷག་པ། ལྷག་པར་དུ་མཐོང་བ། ལྷག་པར་མཐོང་བའང་། སྒོམ་བརྒྱབ་པའི་གི་སྟེང་ལ་དཔྱད་པ་བྱེད་ཐུབ་འདུག་པ་ཡིན་ན། ཨ་ནི་ལྷག་མཐོང་ཟེར་བ་དེ་རེད་ད། ལགས། ཉི་མ་གཉིས་གཅིག་དྲིས་དྲིས་སོང་ཙང་རྗེས། སྦྱོར་སྒོམ་དང་དཔྱད་སྒོམ་འདི་གི་སྤྱིར་བཏང་གི་འདྲ་བོ་འདྲ་བོ་བྱས་ཡིན་ནའི་ཞི་གནས་དང་ལྷག་མཐོང་འདི་སྦྱོར་སྒོམ་དང་དཔྱད་སྒོམ་གྱི་ལས་གནས་རིམ་མཐོ་བ་དེ་ཆགས་འགྲོ་གི་ར། མཐོ་རེད། ལྷག་མཐོང་ཐོབ་དུས་མཐོ་ས་རེད། སྦྱོར་ལམ་ཐོབ་འགྲོ་གི་རེད། ཞི་གནས་དང་པོ་འགྲོ་དགོས་རེད། དེའི་འོག་ལ་ལྷག་མཐོང་ཐོབ་རེད། རེད་ནས་དེ་ཙང་ང་ཚོ་གི་སྦྱོར་སྒོམ་དང་དཔྱད་སྒོམ་ལབ་ཡ་སྦྱོར་བ་ཚིག་བེད་སྤྱོད་བཏང་ཡ་ཕལ་སྐད་ན་ནམ་རྒྱུན་ཕལ་སྐད་ལ་སྤྱིར་བཏང་བེད་སྤྱོད་སྦྱོར་སྒོམ་དང་དཔྱད་སྒོམ་ལབ་ཡ་དེ་ཞི་གནས་དང་ལྷག་མཐོང་འདྲ་བོ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་འདི་ལས་གནས་རིམ་མཐོ་བ་ཆགས་འགྲོ་གི་ར། ཞི་གནས་ལབ་དུས་ཙམ་མ་རེད། དོན་གཅིག་རང་རེད་དེ། གཞུང་གི་ཐ་སྙད་དེ་ག་རང་རེད། སྦྱོར་སྒོམ་ཟེར་ན་ཞི་གནས་ལ་གོ་གི་རེད། ཨ་ནི་དཔྱད་སྒོམ་ཟེར་ན་ལྷག་མཐོང་ལ་གོ་གི་རེད། ཨ་ལ་དོན་གཅིག་རེད། དོན་གཅིག་རེད། མཚམས་མཚམས་ལ་སྦྱོར་སྒོམ་དེ་དཔྱད་སྒོམ་སུ་བེད་སྤྱོད་གཏོང་རེད། མཚམས་མཚམས་ལ་ཞི་གནས་ལྷག་མཐོང་སུ་བེད་སྤྱོད་གཏོང་རེད། ཨ་ལས་ད་ཞི་གནས་ལྷག་མཐོང་བེད་སྤྱོད་བཏང་དུས་ཙམ་ཏིས་གོ་ས་མཐོ་བ་དེ་ཆགས་ཀྱི་ཡོད་མ་རེད། ང་ནི་བསམ་པ་ལ། མ་རེད། མ་རེད། གཅིག་པ་གཅིག་པ་རེད། ལགས་ལགས་ལགས། དེ་ལ་ལམ་ཞུགས་དང་རྒྱུན་ཞུགས་གཉིས་གཅིག་པ་རེད། ཨོ་ལམ་ཞུགས་དང་རྒྱུན་ཞུགས་གཉིས་ཁ་རེད། རྒྱུན་ཞུགས་ཟེར་བ་དེ་འཕགས་པ་ཆགས་དགོས་རེད། ཨ་ལས། ཨོ་དེ་ལོགས་ཀ་རེད། དགེ་འདུན་20་ཟེར་ཡ་གཅིག་བརྩི་ཡ་ཡོད་རེད། དེ་ལོགས་ཀ་རེད། རྒྱུན་ཞུགས་ཟེར་བ་དེ། ད་ལྟ་ལམ་ཞུགས་དེ་སོ་སྐྱེ་རེད། སོ་སྐྱེ་རེད། སོ་སྐྱེ། ལམ་ལ་ཞུགས་ཆོག་ད་དེའི་ཚོགས་ལམ་དང་སྦྱོར་ལམ་གཉིས་ཀྱི་དབྱེ་བ་དེ་ཁྱད་ཆོས་ཅིག་རེད་བ། ད་ཁྱོད་རང་ཚོ་དང་པོ་ལམ་དང་པོ་ཐོབ་འོང་དུས་ཚོགས་ལམ་ཐོབ་རེད། ཚོགས་ལམ་ག་དུས་ཐོབ་རེད་སྐད་ཆ་དྲིས་སོང་ན། ཉན་ཐོས་ཀྱི་ཚོགས་ལམ་ལ་སྐད་ཆ་དྲིས་པ་ཡིན་ན། གང་ཟག་རང་རྐྱ་ཐུབ་པའི་གི་རྫས་ཡོད་ཀྱིས་སྟོང་པ་ལ་དམིགས་ནས། ཞི་གནས་ག་དུས་ཐོབ་སོང་བ་ཡིན་ན། ཨ་ནི། ཉན་ཐོས་ཚོགས་ལམ་པ་ཆགས་རེད། ད་ག་ཟེ་ཞི་གནས་སྔོན་མ་ལ་ཐོབ་ཀྱི་རེད་རེད་བ། མའིན་ཌ་ཕུལ་ནེ་སི་ཟེར་ཡ་འདྲ་བོ་འདྲ་དང་ལུས་ལ་དམིགས་པའི་ཞི་གནས་ཟེར་ཡ་འདྲ་བོ་ལྷ་ལ་དམིགས་པའི་ཞི་གནས་ཟེར་ཡ་འདི་ཚོ་ལམ་ཞུགས་དང་འབྲེལ་བ་ཅི་ཡོད་མ་རེད། ཕྱི་རོལ་པ་དེ་ཚོ་ག་ཚོད་གོ་སྐབས་ཐོབ་ཀྱི་ཡོད་དེ་ཚོ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ལ་ལབ་པ་ཡིན་ན། ཨ་ནི་ཉན་ཐོས་མ་གཏོགས་འགྲོ་ས་ཡོད་མ་རེད་དེ་ནི། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད། འདི་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་ཞི་གནས་གསུངས་རེད། ཨོ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ལ་དམིགས་པའི་ཞི་གནས། ཡིན་ནའི་སྟོང་པ་ལ་དམིགས་པ་བྱས་ནས་སྟོང་པ་རྟོགས་ཡོད་མ་རེད། རྟོགས་ཐུབ་ཡོད་རེད། རྟོགས་ཡོད་རེད། རྟོགས་ཀྱི་རེད་ཨོ། དེ་སྔ་རོལ་ནས་རྟོགས་ཚར། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ། ལམ་ལ་མ་ཞུགས་པའི་གནས་སྐབས་རྟོགས་ཚར། ད་དུང་ཞི་གནས་གྲུབ་ཡོང་དུས་ཧ་གོ་བའི་སྟེང་དུ་གྲུབ་ཡོང་ཡོད་ར། ཁོ་གི་སེམས་བརྟན་པོ་ཆགས་ཡོང་ཡོད་ར། ད་དུང་དེའི་སྟེང་ལ། ད་དེའི་སྐབས་ལ་དགེ་བཤེས་ལགས་ཚོགས་ལམ་ཐོབ་དགོས་རེད། ཚོགས་ལམ་ཐོབ་ཡོད་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ལ་དམིགས་པའི་ཞི་གནས་ག་དུས་ཐོབ་སོང་བ་ཡིན་ན་ཉན་ཐོས་ཀྱི་ཚོགས་ལམ་ཐོབ་ཀྱི་རེད། ད་ཉན་ཐོས་ཀྱི་ཚོགས་ལམ་དེ་སྦྱོར་ལམ་ལ་ག་དུས་འཕོ་ཟེར་ལབ་ར། ཨམ་ཕ་ན་རོ་འཕོ་ཟེར་ལབ་ར། ཆོས་སྐད་རྒྱབ་པ་ཡིན་ན་ག་དུས་ཡང་ཊ་རན་སི་ཕོམ་བྱེད་ཀྱི་ཡོད་རེད་ཟེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ལ་དམིགས་པའི་ལྷག་མཐོང་ག་དུས་ཐོབ་སོང་བ་ཡིན་ན། ཨ་ནི་སྦྱོར་ལམ་ཐོབ་འགྲོ་གི་རེད། ད་ཡང་ཐོབ་ཚར་གོ། རེད་བ། ད་དེ་ནས་ལས། མཐོང་ལམ་ཐོབ་དུས་ག་རེ་ཆགས་དགོས་རེད་ད། འཕགས་པ། སངས་རྒྱས་འཕགས། སངས་རྒྱས་ འཕགས་པ་ཆགས་ཡོད་རེད། ཁོ་ཉན་ཐོས་འཕགས་པ། མཐོང་ལམ་ག་འདྲས་བྱས་ནས་ཐོབ་རེད་ལབ་སོང་བ་ཡིན་ན། ད་རྟོགས་པ་ཡར་རྒྱས་འགྲོ་ཚུལ་སྟེང་ནས་ཤེས་དགོས་རོགས། ཚོགས་ལམ་སྦྱོར་ལམ་མཐོང་ལམ་སོགས་རྟོགས་པ་ཡར་རྒྱས་འགྲོ་ཚུལ་སྟེང་ནས་ཤེས་དགོས་རོགས། དེ་ཚོ་གང་ག་མཐོང་ལམ་ག་དུས་ཐོབ་རེད་ད། ཐ་ན་སྦྱོར་ལམ་པ་དེ། རྟགས་འདྲ་བོ་ག་རེ་མཐོང་ལམ་ཐོབ་པའི་གནས་སྐབས། མངོན་སུམ་དུ་རྟོགས་ན་མ་རེད། སྟོང་པ་ཉིད་མངོན་སུམ་དུ་རྟོགས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ། མངོན་སུམ་ག་དུས་རྟོགས་སོང་བ་ཡིན་ན། མིག་གིས་གཟུགས་མཐོང་བ་ནང་བཞིན་མངོན་སུམ་ག་དུས་རྟོགས་སོང་ན། མཐོང་ལམ་པ་ཆགས་རེད། འཕགས་པ་ཆགས་རེད་ཟེར་ཡ་ཅིག་རེད། ཡིན་ལགས། ད་ལྟ་ཚོགས་ལམ་དེ་ལ་དང་པོ་ཚོགས་ལམ་ལ་ད་སོ་སོ་སྐྱེ་བོ་ཞུགས་མཁན་འདི། ད་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་འདི་དོན་སྤྱིའི་ངོས་ནས་རྟོགས་ཚར་བ་བྱས། ཨ་ནི་ཚོགས་ལམ་ལ་དང་པོ་འཛུལ་དུས་ད་དོན་སྤྱི་ངོས་ནས་རྟོགས་ཚར་ནས་ཞི་གནས་སྒང་ལ་ཞུགས་ཀྱི་རེད། ཞི་གནས་ནས་ད་མཐོང་ལམ་ལ་འགྲོ་གི་ལ་ར། ད་མཐོང་ལམ། ཞི་གནས་ནས་མཐོང་ལམ་ལ། མཐོང་ལམ་ལ་ཡོད་པའི་སྐབས་ལ་ཚོགས་ལམ་ཆགས་ཀྱི་རེད། མཐོང་ལམ་ནས་ཡང་མར་ཚར་དུས་ཙམ་པ་ལ་ནི་ཡང་ཡར་སྦྱོར་ལམ་འགྲོ་གི་རེད། ག་འདྲས་ཟེར་ཡོད་ཅག་ཅིག་ལབ། གལ་ཆེན་པོ་ད་ཡིན་མིན་ཧ་གོ་ཟེར་ད་དེ་གོ་ཚེ། ད་ཚོགས་ལམ་ནང་ལ་ད་ཚོགས་ལམ་དེ་སྐབས་དེ་ལ་ཞི་གནས་དང་མཐོང་ལམ་གཉིས་ཡོད་གསུངས་ར། གཉིས་ཡོད་རེད། ཚོགས་ལམ་ལ་ཞི་གནས་དང་མཐོང་ལམ། ཡ་ཚོགས་ལམ་ལ་ཞི་གནས་གཅིག་པུ་ཡོད་རེད། ཞི་གནས་ནས་གལ་སྲིད་ཚར་ནས་ཡ་ཞི་གནས་ནས་ཚར་ནས་མཐོང་ལམ་ལ་སླེབས་ན་ཨ་ནི་ཁོ་སྦྱོར་ལམ་སླེབས་འགྲོ་གི་རེད། མ་རེད་མ། ཞི་གནས་ནས་ཚར་ཏེ་ལྷག་མཐོང་ག་དུས་ཐོབ་ན་སྦྱོར་ལམ་ཆགས་ཡོད་རེད་ཟེར་ལབ་ཡོད། མཐོང་ལམ་ལབ་ཡ་ཡོད་མ་རེད། དགོངས་དག་དགོངས་དག་དགོངས་དག་འདི་ལ་ད་ཚོགས་ལམ་ནང་ལ་ཞི་གནས་དང་ལྷག་མཐོང་གཉིས་ཆ་ཡོད་མ་རེད། འདི་ལ་ད་ཚོགས་ལམ་ནང་ལ་ཞི་གནས་འདི་ཐོབ་ཚར་བའི་རྗེས་ལ་ཨ་ནི་ལྷག་མཐོང་ཐོབ་ནས་ལྷག་མཐོང་ལ་སླེབས་དུས་ཨ་ནི་སྦྱོར་ལམ་ལ་སླེབས་འགྲོ་གི་རེད། དེ་རེད། ད་ཡུལ་དེ་ལ་གཅིག་རང་བརྩི་གི་རེད་ད་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་བ་དེ་རང་ལ་བརྩི་དགོས་རེད། གཞན་པ་ལ་དམིགས་པའི་གི་ཞི་གནས་ལྷག་མཐོང་ཐོབ་ཆོག་རེད། ཁོ་ག་རེ་ཟེར་ན། ཕྱི་རོལ་པ་དེ་ཚོ་གི་ཞི་གནས་དང་ལྷག་མཐོང་དེ་ཚོ་ཐོབ་བསྡད་ཡོད་རེད་ཁོ་རང་ཚོ་རེད་བ། ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ལ་དམིགས་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ལ་དམིགས་པའི་ཞི་གནས་ག་དུས་ཐོབ་སོང་ན་ཚོགས་ལམ་ཐོབ་ཡོད་རེད། དེ་ལ་དམིགས་པའི་ལྷག་མཐོང་ག་དུས་ཐོབ་སོང་ན་ཨ་ནི་སྦྱོར་ལམ་ཐོབ་ཡོད་རེད། དེ་མངོན་སུམ་དུ་ག་དུས་རྟོགས་སོང་ན་མཐོང་ལམ་ཆགས་ཡོད་རེད། མཐོང་ལམ་པ། འདི་ལ་དུ། ག་རེ་ཡང་ད་ཞི་གནས། ད་ང་ད་གོ་འདི་པར་འདི་འཁྲུག་འགྲོ། ཞི་གནས་དང་གཞན་པ་འདི་ཚིག་འདི་ག་རེ་ཟེར། ལྷག་མཐོང་། ལྷག་མཐོང་། ཞི་གནས་འདི་ཚོགས་ལམ་བྱས། ལྷག་མཐོང་འདི་སྦྱོར་ལམ་བྱས། ཨ་ནི་འདི་གཉིས་ཚར་ནས་མངོན་སུམ་དུ་རྟོགས་དུས་ཨ་ནི་མཐོང་ལམ་སླེབས་འགྲོ་གི་རེད། མཐོང་ལམ་པ་ཆགས་པ་རེད། འཕགས་པ་ཆགས་པ་རེད། ད་དེ་ཞི་གནས། ཁྱད་པར་དུ་འཕགས་པ་ཟེར་ཡག་དེ་ཆགས་རེད་ད། ཨ་ནི་རྒན་ལགས་ཚོགས་ལམ་དང་སྦྱོར་ལམ་སྐབས་ལ་ད་ལྟ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་འདི་དོན་སྤྱིའི་ཐོག་ནས་རྟོགས་དགོས་རེད། དོན་སྤྱིའི་སྟེང་ནས་རྟོགས་དགོས་རེད། ཚོགས་ལམ་སྦྱོར་ལམ་གཉིས་ཀྱི་གནས་སྐབས་སུ། དོན་སྤྱིའི་ཚུལ་གྱིས་རྟོགས་ཡོད་རེད། མཐོང་ལམ་གྱི་སྐབས་ལ་མངོན་སུམ་དུ་རྟོགས་དགོས་རེད། མངོན་སུམ་རྟོགས་ཡོད་རེད། ལགས་སོ། ཡ་ལ་འདི་ཆགས་ཀྱི་མེད་ན་འདི་ཚང་མ་ནང་ལ་མི་རྟག་པ་འདི་ག་པར་ཚུད་ཀྱི་ཡོད་རེད། མི་རྟག་པ་ལ་དམིགས་བསལ་ཤེས་ཀྱི་མ་རེད། ཁོ་ག་རེ་ཟེར་ན། མི་རྟག་པ་ལ་དམིགས་བསལ་གྱི་ཤེས་ཀྱི་མ་རེད། མི་ཤེས་པའི་རྒྱུ་མཚན་ག་རེ་ཟེར་ན་མི་རྟག་པ་དེ་ཨེ་འདྲ་སྒོམ་རྒྱག་སའི་གི་ཡུལ་རེད་ཡོད་མ་རེད། མཉམ་གཞག་ཡེ་ཤེས་ཟེར་བ་སོགས་དེའི་ཡུལ་མ་རེད། སྐྱེས་སྟོབས་མི་རྟག་པ་དང་དེ་འདྲའི་ད་ག་ཟེ་ངས་གཙོ་སྒོམ་རྒྱག་ཆོག་གི་རེད་བ། དེ་ཡིན་ན་དྲན་པ་སྤོང་བའི་གི་ཨ་ནི་སྒོམ་རྒྱག་སའི་ཡུལ་དེ་མ་རེད། དེ་བརྩི་མ་རེད་ཁྱེད་རང་། ཨ་ལས་འདི་ཚོ་གི་ཨ་ད་དེ་མཚན་ཉིད་ལབ་རེད། ཌེ་ཕི་ནེ་ཤན་དེ་ནང་ལ་རང་རྐྱ་ཐུབ་པའི་རྫས་ཡོད་དང་ཡང་གཞན་པ་དེ་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་བྱས། ཨ་ནི་དེ་ནས་བདེན་པར་མ་གྲུབ་པ་སྟོང་བ། བདེན་པར་གྲུབ་པས་སྟོང་བ། བདེན་པར་གྲུབ་པའི། མི་རྟག་པ་ཁོ་རང་ཁོ་རང་ཐོན་ཡོང་གི་འདྲ་བོ་ཞིག་དང་སྟོན་མོ་བ་ཞིག་ནས། ཨོ། ཁོ་རང་ཁོ་རང་དེའི་ཤུགས་ལ་སྟོང་འགྲོ་གི་ཡོད་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ལ། དམིགས་པའི་གི་ཞི་གནས་ག་དུས་ཐོབ་སོང་ན་མི་རྟག་པ་ལ་དམིགས་པའི་ཞི་གནས་ཐོབ་འགྲོ་གི་རེད། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ལ་དམིགས་པའི་ལྷག་མཐོང་ག་དུས་ཐོབ་སོང་ན་མི་རྟག་པ་ལ་དམིགས་པའི་གི་ལྷག་མཐོང་ཐོབ་འགྲོ། དེ་ལྟར་ལས་སླ་བོ་ཞིག་རེད་ཁོ། དེ་ལས་སླ་རུ་འགྲོ་ས་རེད། ད་ལྟ་འདི་རྟོགས་པའི་གི་རྒྱུ་མཚན་ག་འདྲས་ཤེས་དགོས་རེད་ཟེར་བ་ཡིན་ན་དེ། བདེན་པ་བཞི་མངོན་སུམ་དུ་རྟོགས། བདེན་པ་བཞི་ལ་དམིགས་པའི་ཞི་གནས། བདེན་པ་བཞི་ལ་དམིགས་པའི་ལྷག་མཐོང་། བདེན་པ་བཞི་མངོན་སུམ་དུ་རྟོགས་ལབ་འོང་དུས་བདེན་པ་བཞི་ཡི་ནང་ལོགས་ལ་ཨ་ནི་བདེན་བཞི་མི་རྟག་སོགས་16་ཟེར་ཡོད་རེད། 16་ནང་ལ་མི་རྟག་པ་ཚུད་དེ་ཡོད་རེད། ལགས་ལགས་ལགས། དྲི་བ་འདོད་དེ་ལ་གསལ་བོ་ཅིག་བཟོ་དགོས་འདུག་ན་ངེད་ཚོ་དེ་གསལ་བོ་ཅིག་བཟོ་ན་ནི། དེ་ནི་སྟབས་བདེ་བོ་ཆགས་འགྲོ་ངེད་ཚོ། ལམ་ལྔ། དགེ་བཤེས་ལགས་ཁོང་ཚོས་ཀྱི་ད་ལྟ་ཉན་ཐོས་ཀྱི་མི་སློབ་ལམ་ལ་དེ་ནི་ག་འདྲ་ག་འདྲ་ཞིག་ག་བརྩི་དགོས་ར། འོ་ད་དེའི་འོག་ལ་ཡར་འགྲོ་ཡིན་ད། དེ་ནས་ཡར་འགྲོ་ཡིན་ད། ངེད་ཚོ་ད་ལྟ་དེ་ཚོགས་ལམ་དང་སྦྱོར་ལམ་མཐོང་ལམ་བཟུང་དེ་གཙང་མ་ཆགས་སོང་། དེ་ནས་སྒོམ་ལམ་དང་མི་སློབ་ལམ་འགྲོ་ཡིན་ད། དེ་ནས་ཡང་། དགེ་བཤེས་ལགས་ང་དེ་ད་ཁྱད་པར་ཅིག་ཡོད་ར། ད་ལྟ་འདི་ག་ལབ་དགོས་རེད། ཚོགས་ལམ། མ་རེད། ཞི་གནས་དང་ལྷག་མཐོང་བར་ལ་ཁྱད་པར་ག་རེ་ཡོད་རེད། ཞི་གནས་དེ་ད་དམིགས་པ་རྩེ་གཅིག་ཏུ་བཟུང་ཡས་དེ་རེད་བ། འོ་དེ་ལ་ཞི་གནས་བྱས། ཨ་ནི་ལྷག་མཐོང་དེ་ནང་ལ་ཨ་ནི། དཔྱད་པ་བྱེད། ག་ལབ་རེད། དཔྱད་པ་བྱེད་དགོས་རེད་ད། ད་དཔྱད་པ་བྱེད་དེ་རེད་བ། ད་ག་རེ་དཔྱད་པ་བྱེད། དཔེར་ན་མི་རྟག་པ་འདྲ་བོ་དཔྱད་པ་བྱེད་ཡིན་ནའི་རེད་ཡང་། ཨ་ནི་བདག་མེད་རྟོགས་པའི་ག་རེ་ཟེར་བདག་མེད་པ་དེ་དཔྱད་པ་བྱེད་ད་དེ་འདྲ་རེད་བས་ལ། རེད། ཡུལ་ག་རེ་ཡིན་ན་དཔྱད་པ་བྱེད་ཆོག་རེད་ཁོ། ཡུལ་ག་རེ་ཡིན་པ་ཡིན་ན། དཔེར་ན་དང་པོ་དེ་འདྲའི་འདྲ་བོ་ཅིག་སྒོམ་བརྒྱབ་བསྡད་པ་ཡིན་ན། སྐུ་འདྲ་འདྲ་བོ་ཅིག་ལ་སྒོམ་བརྒྱབ་བསྡད་ན། ཞི་གནས་སྒོམ་བསྡད་ན་ཁོ་དཔྱད་པ་ཅིག་མ་བྱེད་བྱེད་ཨ་ནི་སྒོམ་རང་བརྒྱབ་བསྡད་པ་ཡིན་ན། ཁོ་དམིགས་པ་ཤོར་དུས། ཞི་གནས་དེ་རེད་བ། དམིགས་པ་དེ་ཀ་ནི་ དམིགས་པ་ཕར་ཤོར་འདུག་ན་སྐུ་དེ་ལ་བསམ་བློ་གཏོང་། དམིགས་པ་ཕར་ཤོར་འདུག་ན་སྐུ་དེ་ལ་བསམ་བློ་གཏོང་། ཨེ་འདྲ་རྐྱང་རྐྱང་ཅིག་ད་དེ་ལ་ག་སྲིད་ས་སྲིད་ཡིན་ན་དེ་ཐོབ་པ་ཅིག་ཆགས་སོང་བ་ཡིན་ན། དེ་ནས་སྐུ་དེ་ག་འདྲའི་འདྲ་བོ་ཅིག་རེད་ཤག་ག་རེའི་སྐུ་རེད་ཤག་ཨ་ནི་ཁོ་ལ་ཅིག་རྒྱུ་མཚན་འདྲ་བོ་ག་རེ་འདུག་ཀ་ལར་ག་རེ་འདུག་བཟོ་ལྟ་ག་རེ་འདུག་ཁོ་དཔྱད་པ་བྱེད་ཡོང་དུས་སེམས་མ་ཤོར་བ་ཅིག་དེ་ཐོབ་འདུག་བ་ཡིན་ན་ད་དེ་དུས་ལྷག་མཐོང་ཐོབ་ད། དཔྱད་པ་བྱེད། དཔྱད་པ་བྱེད་ཐོབ་པ། ངེད་ཚོ་དེ་རེད་དོ། ད་ལྟ་དཔྱད་སྒོམ་བྱེད་ན་ཞི་གནས་དུ་ཁྱོན་ནས་ལྡང་མ་རེད་ངེད་ཚོ། དཔྱད་པ་ཅིག་བྱེད་པ་ཡིན་ན་ལམ་སང་འགྲོ་གི་འདུག་ཁོ་ག་རེ་ཟེར་བ་ཡིན་ན། ཞི་གནས་རང་སྒོམ་བསྡད་པ་ཡིན་ན་ཕར་ཚུར་ཁྱོན་ནས་འགྲོ་མ་ཤེས་འདྲའི་བསམ་བློ་གཏོང་དེ་ནི་ཏིས་ཏིས་སྒོམ་རྒྱག་ཐུབ་འདུག་ངེད་ཚོ། སྒོམ་རྒྱག་ཐུབ་རེད། དཔྱད་པ་ཁྱོན་ནས་མ་བྱེད་འདྲ་ཅིག་ག་གེ་ཅིག་བསམ་བློ་མ་གཏོང་དེ། དབུགས་འབྱུང་རྔུབ་ཅོག་ཅོག་དབུགས་རང་ལ་བསམ་བློ་གཏོང་དེ་འདྲ་ཅིག་དེ་རྐྱང་རྐྱང་བསམ་བློ་གཏོང་དེ་ན་སེམས་ཏིས་དེ་རེད། དེ་སྐོར་ལ་ཞི་གནས་འགྲོ་ཚུལ་དེ་རེད། ད་དབུགས་དེ་ག་ནས་ཡོང་གི་འདུག་ག་འདྲས་བྱས་ནས་འགྲོ་གི་འདུག་ཨེ་འདྲས་བྱས་ན་དེ་ནི་སེམས་ལམ་སང་འགྲོ་གི་རེད། ད་དེ་single point meditation དང་analytical meditation ལབ་གཉིས་ཡོད་རེད་བ། ཨོ་དེ་རེད། འོ་ད་དེ་འདྲ་བོ་ཞིག་ལབ་ན་གོ་བ་རག་གི་ཡོད་ན་ཨ་ནི་ཡང་། ད་དེ་ཨོ་ད་single point དེ་ཞི་གནས་བྱས་ཨ་ནི་ལྷག་མཐོང་དེ་analytical རེད་བ་ལ། ད་རེད། ད་རེད། དབྱིན་ཇི་ནང་analytical meditation ལབ་རེད་ལྷག་མཐོང་ལ། Analytical meditation ལབ་རེད། ཨ་ནི་ད་ད་དེ། ད་དེ་དགེ་བཤེས་ལགས་ཨ་ནི་ད་ཅིག་སོ་སོ་ད་དམིགས་རྣམ་གཅིག་ལ་ད་བལྟས་ནས་བསྡད་མ་ཐུབ་བར་དུ་ཨ་ནི་དེ་དཔྱད་པ་བྱས་ཡོད་མ་རེད་བ། ག་ཟེར་ན་སེམས་ཤོར་འགྲོ་གི་རེད་བ། དེ་ཡོད་མ་རེད། དེ་ཡོད་མ་རེད། གཙོ་བོ་འདི་འདྲས་ཀྱི་རེད་འདུག་ངེད་ཚོ། སྒོམ་དེ་ལ་སྔོན་མ་རྒྱ་ནག་ལ་ཡར་སླེབས་ཆོག་གི། རྒྱ་ནག་ཧྭ་ཤང་ཟེར་ཡག་ཅིག་མང་པོ་ཅིག་སླེབས་འདུག་རྒྱ་ནག་ཧྭ་ཤང་ཟེར་ཡག་དེ་སྔོན་མ་ཞི་བ་འཚོ་བོད་ལ་ཕེབས་པའི་སྐབས་ལ་རྒྱ་ནག་ཧྭ་ཤང་ཟེར་ཡག་རྒྱ་ནག་གི་གྲྭ་པ་མང་པོ་སླེབས་འདུག་འདི་གི་བོད་ལ་ཆོས་མང་པོ་དར་འདུག་དེ་རེད། ང་ཚོ་དེ་ལ་སྟོང་ཁ་སྐོར་ལ་དེ་ལ་སྔོན་པོ་ཞིག་སྦྱར་འདུག་ཅི་ཡང་མེད་ལ། དེ་ལ་སྔོན་པོ་ཞིག་སྦྱར་འདུག་ང་ཚོ་དེ་ལ་གྲྭ་པ་དེ་ཚོ་གི་སྟོང་ཁ་སྐོར་ལ་སྔོན་པོ་ཞིག་སྦྱར་ཤོག་རེད་ཁྱེད་ཚོ། དེ་རྒྱ་ནག་ཧྭ་ཤང་གི་བཀའ་དྲིན་དྲན་ཡག་ཆེད་དུ་ཡིན་ལབ། ཨ་ནི་སྔོན་མ་ཞི་བ་འཚོ་བོད་ལ་ཕེབས་ནས་གྲྭ་པ་བྱེད་པའི་སྐབས་སུ་ཨ་ནི་གྲྭ་པ་བྱེད་མཁན་གྱི་རོགས་པ་དེ་རྒྱ་ནག་ཧྭ་ཤང་རེད་དོ། རྒྱ་ནག་ཧྭ་ཤང་ཁག་ཅིག་འདུག་འདི་མིན་ན་གྲྭ་པ་གྲངས་ཀ་ཅིག་ཚང་མི་འདུག་དེ་བྱས་ནས་ཁོ་བཀའ་དྲིན་དྲན་ཡག་ཆེད་དུ། ད་གང་ལྟར་ཞི་བ་འཚོ་བོད་ལ་སླེབས་ཡོང་བའི་སྐབས་ཐོག་ལ། རྒྱ་ནག་ཧྭ་ཤང་དེ་ཚོ་གིས་བོད་ལ་སྒོམ་མང་པོ་བསླབས་འདུག་སྒོམ་མང་པོ་བསླབས་འོང་དུས་ཞི་གནས་རྐྱང་པའི་སྒོམ་རེད་དོ། ཞི་གནས་རྐྱང་པའི་སྒོམ། ཞི་གནས་མ་གཏོགས་ཁོ་ཅིག་བསླབ་མི་འདུག་ད་ད་ལྟ་ཕྱི་རྒྱལ་དེ་ཚོ་ལ་སྒོམ་བསླབ་ཡོད་ཟེར་དུས་ཞི་གནས་རྐྱང་པའི་སྒོམ་རེད་དོ། གང་ག་mindfulness རྐྱང་རྐྱང་ལབ་འདུག་ད་ལྟ། ཨ་ནི་དེའི་དབུགས་འབྱུང་རྔུབ་དང་ཨ་ནི་སེམས་རྩེ་གཅིག་ཏུ་གནས་པ་རྐྱང་རྐྱང་ལབ་འདུག་དེ་རྐྱང་རྐྱང་ལབ་རེད། ཁོ་ག་རེ་ལབ་རེད་ཟེར་བ་ཡིན་ན། ཞི་གནས་དེ་སེམས་རྩེ་གཅིག་ཏུ་མ་གནས་པ་བྱས་དཔྱད་པ་བྱས་བསྡད་པ་ཡིན་ན། བར་ཆད་རེད་ཟེར་ལབ། དེ་སྒོམ་གྱི་བར་ཆད་རེད་ཟེར་ལབ། རྒྱ་ནག་ཕྱོགས། ཁྱི་དཀར་པོ་གིས་སོ་བརྒྱབ་ན་རྨ་བཟོ་གི་རེད་ལ། ཁྱི་ནག་པོ་གིས་སོ་བརྒྱབ་ན་རྨ་བཟོ་གི་རེད་ཟེར་ལབ། སྤྲིན་པ་དཀར་པོ་གིས་ཉི་མའི་གི་འོད་དེ་འགྲིབ་ན་ཉི་མའི་འོད་འགྲིབ་འགྲོ་གི་རེད་ལ། སྤྲིན་པ་ནག་པོ་གིས་ཉི་མའི་འོད་དེ་འགྲིབ་ན་ཉི་མའི་འོད་འགྲིབ་འགྲོ་གི་རེད་ཟེར་ལབ། ཁོ་ག་རེ་ཟེར་ན་དཔྱད་པ་བྱས་ཡོད་ཟེར་ནས་སེམས་དེ་འདྲས་གཏོང་བསྡད་པ་ཡིན་ན་ད་སྒོམ་མ་རེད་ཟེར་ལབ་རེད། སྒོམ་མ་རེད་ལ། སྒོམ་ཟེར་བ་དེ་ད་ད་རུང་དེའི་སྐོར་ག་གེ་ཅིག་བསམ་བློ་མ་གཏོང་ད་དེའི་སྐོར་རེད་ཟེར་ལབ། ད་ང་ཚོ་བོད་ཀྱི་ཨ་ནི་སྒོམ་དེ་ཞི་ལྷག་ཟུང་འབྲེལ་ཟེར་བའི་གི་སྒོམ་དེ་རེད་བ། ད་ང་ཚོ་སྒོམ་དེ་ཞི་ལྷག་ཟུང་འབྲེལ་སྒོམ་ཟེར། ད་ད་ག་ས་སྒོམ་གཅིག་པུ་བརྒྱབ་བསྡད་ན་ཕན་ཐོགས་ག་གེ་ཅིག་མི་འདུག་ཟེར། ཨ་ནི་བཙོན་ཁང་ནང་བཅུག་བཞག་པའི་གི་བཟོ་འདྲ་བོ་ཅིག་རེད། ད་ག་གེ་ཅིག་ཕར་ཚུར་འགྲོ་མ་བཅུག་ཅིག་བསམ་བློ་བཅུག་ནས་ཡར་རྒྱས་གཏོང་ཡ་མེད་ཆོག་ཅིག་དེ་འདྲ་ཅིག་འདི་སེམས་བརྟན་པོ་ཅིག་ཆགས་སོང་ན། ད་དཔྱད་པ་བྱེད་དགོས་ཡོད་རེད། དཔེར་ན་འདི་འདྲས་ཀྱི་རང་ང་ཚོ་ཡུལ་གཅིག་ལ་སྒོམ་བརྒྱབ་བྱས། དཔེར་ན་ད་གང་ཟག་ཟེར་ན་མི་འདྲ་བོ་ཅིག་བསམ་བློ་གཏོང་བྱས་དེ་སྒོམ་བརྒྱབ་བྱས། དེ་ལ་སེམས་རྩེ་གཅིག་ཏུ་དེ་ཡ་ཡུན་རིང་པོ་ཅིག་སྒོམ། ཨ་ནི་ཡུན་རིང་པོ་ཅིག་བསྡད་སོང་ན། ད་མི་དེ་ག་འདྲས་ཅིག་རེད་ཤག་མི་རྟག་པ་རེད་ཤག་རྟག་པ་རེད་ཤག་ཨ་ནི་བདེན་པར་གྲུབ་པ་རེད་ཤག་བདེན་པར་མ་གྲུབ་པ་རེད་ཤག་རྒྱུ་ག་ལ་བརྟེན་ནས་ཡོང་ཤག་ཨ་ནི་དཔྱད་པ་བྱེད་ཡ་དེ་ལྷག་མཐོང་ཟེར་བ་དེ་རེད་ད། དང་པོ་སེམས་ཡག་པོ་ཅིག་བསྡད་ཐུབ་པ་ཅིག་ལྷུག་ལྷུག་གལ་སྲིད་དེ་ན་དཀའ་ངལ་ཁྱོན་ནས་མེད་ཆོག་ཅིག་ཆགས་སོང་ན་ཞི་གནས་འགྲུབ་ཟེར་ལབ་ད། ཞི་གནས་འགྲུབ་དུས་དེ་འདྲས་འགྲུབ་ཡོད། སྒོམ་གལ་སྲིད་བརྒྱབ་ན་ཤིན་སྦྱངས་ཀྱི་བདེ་བ་ཟེར་བ་དེ་དཀའ་ལས་ཁྱོན་ནས་མ་ཁག་གལ་སྲིད་དེ་ན་དེ་ང་ཚོ་དཀའ་ངལ་འདུག་ཞི་གནས་མ་འགྲུབ་ཟེར་དུས་སྒོམ་ཏོག་ཙམ་བརྒྱབ་པ་ན་ལམ་སང་ཤོར་འདུག་ཨ་ནི་བུ་སུ་ཐོག་ཡོང་འདུག་སྒོམ་བརྒྱབ་དུས་བུ་སུ་ཐོག་ཡོང་འདུག་ཨ་གཉིད་སླེབས་འོང་འདུག་ཡང་སེམས་ཤོར་འགྲོ་འདུག་གང་ལྟར་ཅིག་སླེབས་འདུག་ད་དེ་མ་དགོས་པ་ཅིག་སྒོམ་བརྒྱབ་འོང་དུས། ཨ་ནི་གལ་སྲིད་སྒོམ་བརྒྱབ་ན་དཀའ་ལས་ཁྱོན་ནས་མ་ཁག་པ་ཤིན་སྦྱངས་ཀྱི་བདེ་བ་ཟེར་བ། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཟེར་བ་དེ་སླེབས་པ་ཡིན་ན་ཨ་ནི་ཞི་གནས་འགྲུབ་རེད་ཟེར་ལབ་པ་ད། ད་དེའི་སྒང་དེ་ནི་དཔྱད་པ་བྱེད་ཀྱི་ཡུལ་དེ། བདག་མེད་པ་རེད་འདུག་བདག་ཏུ་གྲུབ་པ་རེད་འདུག་མི་རྟག་པ་རེད་འདུག་ག་རེད་འདུག་དཔྱད་པ་བྱེད་དུས། དཔྱད་པ་བྱས་ནས་དཔྱད་པ་བྱེད་ཐུབ་པའི་གི་ཨ་ནི་བདེ་བ་དེ་སླེབས་སོང་ན། ཨ་ནི་ལྷག་མཐོང་ཟེར་བ་དེ་ཐོབ་རེད་ཟེར་ལབ་རེད། གཙོ་བོ་ལྷག་མཐོང་ཟེར་བ་དེ་དེ་རེད། དང་པོ་ཞི་གནས་གྲུབ་དགོས་ཡོད་རེད། ཞི་གནས་མ་གྲུབ་ན་སྒོམ་རྒྱག་ཐུབ་མ་རེད། དཔྱད་པ་བྱེད་ཐུབ་མ་རེད། ད་ངེད་ཚོ་དེ་ལམ་རིམ་ཤར་སྒོམ་ཟེར་ཡ་དེ་ཚོ་རེད། དེ་ཚོ་ལ་ཞི་གནས་དང་ཞེ་པོ་འབྲེལ་བ་ཡོད་མ་རེད། ད་དེ་འདྲས་ཀྱི་སྐྱེ་སྒོམ་རྒྱག་སྐྱེ། ཨ་ནི་དང་པོ་བཤེས་གཉེན་བསྟེན་ཚུལ་ཏོག་ཙམ་སྒོམ་རྒྱག་ཨ་ནི་དེ་ནས་མར་དལ་འབྱོར་སྒོམ་ཏོག་ཙམ་སྒོམ་རྒྱག་དེ་ནས་མར་འཆི་བ་མི་རྟག་པའི་ཏོག་ཙམ་སྒོམ་རྒྱག་ཁོ་ཏོག་ཙམ་ཏོག་ཙམ་སྒོམ་རྒྱག་འགྲོ་ན། ཞེ་པོ་ཅིག་ཡུན་རིང་པོ་སྒོམ་མ་བྱས་ཚར་དུས་དེ་ཐོབ་འདུག་ངེད་ཚོ། ཨ་ནི་ཤོར་འགྲོ་འདུག་ན་མར་འགྲོ། ཤོར་འགྲོ་འདུག་ན་མར་འགྲོ་བྱེད་འོ་རོ། ཨ་ནི་ས་ཆ་གཅིག་ལ་ཡུན་རིང་པོ་ཅིག་སྒོམ་རྒྱབ་དེ་དགོས་ན་ཞི་གནས་མེད་ན་སྒོམ་རྒྱབ་ཐུབ་མ་རེད་ད། དཀའ་ངལ་དེ་རེད་ད། གཙོ་བོ་སྒོམ་ལ་སླེབས་ཡོང་རེད་ད། ད་ལྟ་དེ་ལམ་དེ་ཚོ་གི་རྣམ་གཞག་དེ་ཚོ་བཤད་འོང་དུས་སྒོམ་སྐད་ཆ་བཤད་ཡོང་ཡོད་རེད། ག་རེ་ཟེར་ན་ཚོགས་ལམ་གནས་སྐབས་སུ་གང་ཟག་བདག་མེད་ཟེར་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ལ་དམིགས་པའི་གི་ཞི་གནས་གྲུབ་ཏུ་ཡོད་རེད་ཟེར་ལབ་འོང་དུས། དེ་ལ་དཔྱད་པ་ཁྱོན་ནས་མ་བྱས་པ་བྱས་ནས་སྒོམ་བརྒྱབ་ན་དཀའ་ངལ་ཁྱོན་ནས་མེད་པ་ཆགས་ཏུ་ཡོད་རེད་ཟེར་ལབ་འོང་ད། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཟེར་དུ་ཡོད་རེད་ཟེར་ལབ། གལ་སྲིད་དེ་ནི་དེ་ཐོབ་ཡོད་རེད་ཟེར་ལབ། ད་དེ་ལས་ཡར་རྒྱས་འགྲོ་བྱས་ནས། སྒོམ་བརྒྱབ་པའི་གི་སྟེང་ནས་དཔྱད་པ་བྱེད་པའི་གི་དུས་ཚོད་ཅིག་སླེབས། དེའི་གི་བདེ་བ་ཅིག་སླེབས་སོང་ན་དཔྱད་པ་བྱས་ན་ཡང་སེམས་ལ་དཀའ་ངལ་མེད་པའི་བདེ་བ་ཅིག་སླེབས་སོང་ན་ལྷག་མཐོང་ཐོབ་ཡོད་རེད། སྦྱོར་ལམ་ཐོབ་ཡོད་རེད་ཟེར་ལབ་འོང་ད། དེ་ལ། སྒོམ། དེ་ཚོགས་ལམ་དང་སྦྱོར་ལམ་སྐབས་ལ་ད་འདི་ཡོད་རེད། མཉམ་བཞག་ཡེ་ཤེས་དང་རྗེས་ཐོབ། ཡོད་རེད་ཡོད་རེད། ལས་འདི་ག་བ་ལས་དེ། རྗེས་ཐོབ་ཞིག་ཡོད་རེད། འདི་ཡོད་རེད། མཉམ་བཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་ཆ་ཡང་འདི་ཞི་གནས། དང་པོ་ཆགས་དེ་མཉམ་བཞག་ཆགས་དེ་ནས་རྗེས་ཐོབ་ཆགས་པ་ར། དེ་རེད་དེ། དེ་ཡང་ཞི་གནས་ནང་ལོགས་ཆགས་འགྲོ་བ་ར། ད་འདི་འདི་ཚར་ན་ནི་ཞི་གནས་ཚོགས་ལམ་ནས་སྦྱོར་ལམ་འགྲོ་བ་ར། དེ་རེད་དེ། དང་པོ་སླེབས་འོང་དུས། ཞི་གནས་དང་པོ་འགྲོ་འོང་དུས་སྒོམ་རྒྱབ་བཞིན་པའི་གནས་སྐབས་སུ་ཞི་གནས་འགྲོ་རོ། ཁོ་དང་པོ་སྒོམ་རྒྱབ་ཏུ་ཡོད་ར། ལམ་ལ་མ་ཞུགས་པའི་གནས་སྐབས་སུ་སྒོམ་རྒྱབ་དེ། ཨ་ནི་གལ་སྲིད་དེ་ན་དེ་ཐོབ་པའི་གི་ཤིན་སྦྱངས་ཀྱི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཟེར་བ་ཞིག་སླེབས་ཡོང་དུས། ད་ཁོ་ལམ་ཞུགས་གང་ཟག་ཆགས་རེད། ད་ཁོ་ཚོགས་ལམ་ཐོབ་རེད། དེ་ནས་ཁོ་ཚོགས་བསགས་ལས་ཀ་བྱེད་ཆོས་བཤད་ལས་ཀ་བྱེད་ག་རེ་ཡིན་ན་བྱེད་ཡོད་རེད། དེ་ནས་ཡང་བསྐྱར་སྒོམ་ཅིག་རྒྱག་ཡོད་རེད་ཁོ། སྒོམ་ཅིག་རྒྱག་འོང་དུས་སྒོམ་རྒྱག་པའི་གི་སྟེང་དེ་དཔྱད་པ་བྱེད་ཐུབ་ཡོད་རེད། དཔྱད་པ་བྱས་ནས་དེའི་གི་བདེ་བ་རག་ཡོད་རེད་ཁོ། འདི་དུས་སྦྱོར་ལམ་སླེབས་འགྲོ་ཡོད་རེད་ཁོ། ཡང་ཚོགས་བསགས་དུས་ཚོད་དང་ཡང་སྒོམ་རྒྱག་མ་ཐག་ཏུ་འགྲོ་ཐུབ་མ་རེད། སྒོམ་རྒྱག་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 ཉི་མ་གཅིག་ལ་གང་ཟག་གི་བདག་མེད་དེ་མིག་གིས་གཟུགས་ལྟ་བ་ནང་བཞིན་མཐོང་ཡོད་རེད། མངོན་སུམ་དུ་རྟོགས་ཡོད་རེད། ཨ་ནི་འཕགས་པ་ཆགས་འགྲོ་ཡོད་རེད། འདི་ལ་ད་མཉམ་བཞག་ཡེ་ཤེས་དང་རྗེས་ཐོབ་འདི་ལམ་ཚང་མ་ལ་ཡོད་པ་བྱས། ཚོགས་ལམ་སྐབས་ལ་ཡོད་པ་བྱས། མཉམ་བཞག་ཡེ་ཤེས་དང་རྗེས་ཐོབ། འདི་ནས་ཡང་ཞི་གནས་ཀྱི་བསྡད་དེ་ཞི་གནས་སྒོམ་རྒྱག་བསྡད་པ་བྱས། ཞི་གནས་ནས་ལྷག་མཐོང་ལ་འགྲོ་དུས་ཙམ་པ་ལ་སྦྱོར་ལམ་སླེབས་པ་བྱས། ཡང་ལྷག་མཐོང་ལ་ཡོད་པའི་སྐབས་ལ་གི་ཡང་མཉམ་བཞག་ཡེ་ཤེས་དང་རྗེས་ཐོབ་གཉིས་ཆ་ཡོད་པ་བྱས། ཡང་མཉམ་དུ་ལྷག་མཐོང་སྒོམ་གྱི་རྒྱག་བསྡད་ར། དེ་ལྷག་མཐོང་གི་སྟེང་ནས་སྒོམ་རྒྱག་འོང་དུས་ཨ་ནི་གང་ཟག་བདག་མེད་མངོན་སུམ་དུ་ག་དུས་རྟོགས་སོང་བ་ཡིན་ན། ཨ་ནི་དེ་ཆགས་ཡོད། ད་རྗེས་ཐོབ་ཡེ་ཤེས་ག་རེ་བྱས་ནས་སླེབས་རེད་བསམ་བསམ་གྱི་འདུག་ཁྱོད་རང་ཚོ་རྗེས་ཐོབ་ཡེ་ཤེས་ཟེར་བ་ཅིག་ག་རེ་བྱས་ནས་སླེབས་རེད། སྒོམ་ཅོག་ཅོག་རྒྱག་དེ་ན་འགྲིག་འདུག་ཨ་ནི་དེ་ནས་མར་དང་པོ་དེ་ལ་ཞི་གནས་ཀྱི་སྒོམ་རྒྱག་དེ་ནས་ཡར་དེ་ནས་ཨ་ནི་དེ་འདི་ཀྱི་སྒོམ་རྒྱག་ཨ་ནི་ལྷག་མཐོང་གི་ཐོབ། དེ་ནས་ཡར་བདག་མེད་མངོན་སུམ་དུ་རྟོགས་དེ་ན་འགྲིག་འདུག་སྒོམ་ཅོག་ཅོག་རྒྱབ་དེ་ན་འགྲིག་འདུག་བསམ་པའི་གི་ཚོར་བ་ཅིག་སླེབས་འདུག་ཡིན་ན་ཡང་དེ་འགྲོ་ཐུབ་མ་རེད་ཟེར་ལབ། བསོད་ནམས་ཚོགས་ཀྱི་རྒྱབ་རྟེན་མེད་ན་ཡེ་ཤེས་ཚོགས་གཅིག་པུས་འགྲོ་ཐུབ་མ་རེད་ཟེར་ལབ། ང་ཚོ་ཡེ་ཤེས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས་གཉིས་མཉམ་དུ་དགོས་རེད་ཟེར་ལབ་འདུག་ཚོགས་གཉིས་ཟུང་དུ་འཇུག་པ་ཟེར་ལབ་འདུག་ཚོགས་གཉིས་དེ་མཉམ་དུ་དགོས་རེད་ཟེར་ལབ། ཁྱོད་རང་སྒོམ་ཅོག་ཅོག་རྒྱབ་བསྡད་པ་ཡིན་ན་བསོད་ནམས་ཀྱི་ཚོགས་ཀྱི་རྒྱབ་རྟེན་མེད་པ་ཡིན་ཙང་ཡང་འགྲོ་ཐུབ་མ་རེད་ཟེར་ལབ། ད་ང་ཚོ་དེ་འདྲ་ཡོད། ཨ་ནི་ཅི་ཅི་ཅི་བར་ཆད་རེད་ཤག་ཞབས་བརྟན་བྱེད་དགོས་ཀྱི་འདུག་བསོད་ནམས་ཀྱི་རྒྱབ་རྟེན་དགོས་ཀྱི་འདུག་ལབ་ཡོད། དེའི་སོགས་ནི་རེད། ད་གང་ལྟར་བསོད་ནམས་ཀྱི་ཚོགས་ཀྱིས་མ་བསགས་ན་ཨ་ནི་ཡང་འགྲོ་ཐུབ་མ་རེད་ཟེར་ལབ། ད་མཉམ་བཞག་ཡེ་ཤེས་འདི་གི་ཡང་སྒོམ་རྒྱབ་པའི་སྐབས་དེ་རེད་བ་ད། དེ་རེད། དེ་ནས་ད་དཔེར་ན་ཆ་བཞག་ཚོགས་ལམ་སྐབས་དུ་མཉམ་བཞག་ཡེ་ཤེས་ལ་ཡོད་པ་དང་། ཚོགས་ལམ་སྐབས་དུ་ཞི་གནས་ལ་ཡོད་པ་བར་ལ་ཁྱད་པར་ག་རེ་ཡོད། ད་རྗེས་ཐོབ་དེ་ད་ཡིན་པ་ཆ་སྒོམ་རྒྱག་དགོས་མ་རེད། ཁོ་ཚོགས་བསགས་དགོས་རེད། མཉམ་བཞག་ཡེ་ཤེས་དང་ཞི་གནས་ཀྱི་བར་དེ་ལ་ཁྱད་པར་ག་རེ་ཡོད་རེད། མཉམ་བཞག་ཡེ་ཤེས་དང་མཉམ་བཞག་ཡེ་ཤེས་གང་ག་ལ་ཡོད་རེད། ཚོགས་ལམ་ལ་ཡོད་རེད། སྦྱོར་ལམ་ལ་ཡོད་རེད། མཐོང་ལམ་ལ་ཡོད་རེད། གང་ག་ལ་ཡོད། མཉམ་བཞག་ཡེ་ཤེས་དེ་རྒན་ལགས། མཉམ་བཞག་ཡེ་ཤེས་དེ་ག་ལ་འོང་དུ་ལྷག་མཐོང་ཡོད་པའི་གི་མཉམ་དུ་ལ་ཨ་ནི་མཉམ་བཞག་ཡེ་ཤེས་དེ་སླེབས་མ་རེད་རྒན་ལགས། མར་མར། མཉམ་བཞག་ཡེ་ཤེས་ཟེར་དུས་ཡུལ་གཅིག་ལ་བསམ་བློ་གཏོང་བསྡད་བསྡད་པ་དེ་ལ་མཉམ་བཞག་ཡེ་ཤེས་ལབ་རོ། མཉམ་བཞག་ཟེར་ལབ་འོང་དུས། མཉམ་པར་བཞག་པ་ལབ་རོ། མཉམ་པར་བཞག་ཟེར་དུས་ ཨ་ནི་དཔེ་སྒོམ་རྒྱག་འདི་འདྲའི་དེ་དུས་ཚོད་ཅིག་ལ་མཉམ་པར་བཞག་ཟེར་ལབ་རོ། ཚོགས་ལམ་དེ་སྐབས་སུ་ག་རེ་ཟེར་བ་ཡིན་ན། འདི་ཚེ་ག་སྲིད་ས་སུ་གང་ཟག་བདག་མེད་ལ་འདི་འདྲའི་སྒོམ་བརྒྱབ་ནས་ག་སྲིད་ས་སུ་བསྡད་པ་ཡིན་ན། ལུས་སེམས་བདེ་བ་མ་གཏོགས་པ་ལ་དཀའ་ངལ་ཁྱོན་ནས་ཡོད་མ་རེད་ཟེར་ལབ་རོ། ཞི་གནས་དེ་རེད་ཁོ། དེའི་གནས་སྐབས་སུ། ཁོ་ཚོགས་ལམ་གྱི་གནས་སྐབས་སུ་སྐྱེས་པ་བྱས་ན། ཁོ་ཤོར་འགྲོ་གི་ཡོད་རེད་སེམས། དེ་ཐོབ་ཡོད་མ་རེད། ཁོ་སྦྱོར་ལམ་མ་ཡིན་པའི་རྒྱུ་མཚན་དེ་རེད། ཁོ་སྐྱེས་པ་བྱས་ན་ཤོར་འགྲོ་གི་ཡོད་རེད། སྒོམ་རྒྱབ་ མཉམ་གཞག་ཡེ་ཤེས་ཀྱིས་སྒོམ་དེ་རྒྱབ་བསྡད་ཡོད་རེད་བ། ད་སྒོམ་རྒྱབ་བསྡད་ཡོད་རེད། ད་སྒོམ་ནང་ལ་ཁག་གཉིས་ཡོད་རེད། སྒོམ་ནང་ལ་ཡ་གཅིག་གི་དཔྱད་སྒོམ་དང་ཨ་ནི་གཉིས་གཉིས་སླེབས་ཡོད་རེད། འོ་དེ་རེད། ད་ངེད་ཀྱི་དྲི་བ་འདི་བདེ་ཆེན་གྱི་ཁྲོད་ནས་ཡང་ང་ལ་དྲི་བ་ཅིག་སླེབས་སོང་ད་བྱེད་རོགས། ད་ཞི་གནས་ནས་ལྷག་མཐོང་ལ་འགྲོ་ཡ་ཅིག་དང་། ལྷག་མཐོང་སྔོན་ལ་སྐྱེ། ལྷག་མཐོང་སྔོན་ལ་འགྲོ་ནས་ཞི་གནས་སྒང་འགྲོ་ཡ་ཡང་འདི་འདྲ་ཅིག་ཡོད་རེད་ཨ་ནི། དེ་ཡོད་མ་རེད། ཡོད་མ་རེད། དེ་ཡོད་ཀྱི་མ་རེད། དེ་ཡོད་མ་རེད། ཨ་ནི། ཡོད་མ་རེད། མ་རེད། དང་པོ་འོ་རེད། ད་ཞི་གནས་དཔེ་ཆ་བཞག་ན་རོ། ང་ཚོའི་གི་ཞི་གནས་ཀྱི་སྒོམ་དེ་གོམས་འདྲིས་དེ་ཡག་པོ་མེད་བྱས། ཨ་ནི་དང་པོ་ཁོ་རང་ནས་ཡ་དང་པོ་ཁོ་རང་ནས་ལམ་ཁོ་རང་དཔྱད་སྒོམ་ཁོ་རང་རྐྱང་རྐྱང་འགྲོ་ནས་དཔྱད་སྒོམ་བྱས་ནས་ཨ་ནི་ཁོ་བདག་མེད་ཀྱི་གནས་སྟངས་གནས་ལུགས་ཚོ་ཡག་པོ་རྟོགས་ནས་ཨ་ནི་ད་ག་རང་ཁོ་རང་ལ་ཨ་ནི་ཡང་དེ་ག་ལ་བར་ཅིག་ཞི་གནས་སྒང་དེ་དེ་འདྲའི་གི་ལུགས་སྲོལ་དེ་འདྲ་ཡོད་མ་རེད། དེ་འདྲའི་གི་ལམ་ལུགས་སྲོལ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ཁོ་མིང་ཁོ་རང་མིང་ཁོ་རང་ལྷག་མཐོང་ཟེར་ལབ་འདུག་མིང་ཁོ་རང་། ལྷག་པར་མཐོང་། ལྷག་མཐོང་ཟེར་དུས་ཞི་གནས་དངོས་ལས་དེ་ལས་ལྷག་པ་རེད་ད་ཟེར་ལབ་འདུག་མིང་ཁོ་རང་། མཐོ་ཤོས་དེ་རེད་བ། On top ལ་ཡིན་ད། ཁང་པ་དེ་མ་བཟུང་ཐོག་ཚད་མཐོ་ཤོས་དེ་རེད་བ། ངས་ཀྱི་ཨ་ཏོ་ལ། ངས་དེ་འདིར་བཞག་མཉམ་གཞག་ཡེ་ཤེས་དང་ཞི་གནས་བར་བརྗོད་ར། མཉམ་གཞག་ཡེ་ཤེས་དེ་གི་སེམས་རྩེ་གཅིག་ཏུ་བཞག་ཡ་རེད་ཤག་ཞི་གནས་དེ་གི་སེམས་གཅིག་ཏུ་བཞག་ཡ་རེད། ད་ངས་ཚོགས་ལམ་སྐབས་ལ་འདི་གཉིས་ཆ་བར་ལ་ག་རེ་ཁྱད་པར་ཡོད་ན་བསམ་སོང་། མ་རེད་མ་རེད་མ་རེད། ཞི་གནས་དང་མཉམ་གཞག་ཡེ་ཤེས་གཉིས་ཁག་ཆེ་ཡ་ཡོད་མ་རེད། ཁོ་ད་རང་རེད་དེ། ཚོགས་ལམ་པའི་རྒྱུད་ཀྱི་ལམ་དེ་ལ་སྒོམ་བརྒྱབ་བསྡད་པའི་གནས་སྐབས་སུ་ཁོ་རང་ཞི་གནས་རེད། ཁོ་རང་མཉམ་གཞག་ཡེ་ཤེས་རེད། ཞི་གནས་ལབ་ན་ཞི་བར་གནས་པ་ར། ཨོ་ཞི་བར་གནས་པ་སེམས་སྐྱེས་པ་མ་སྐྱེས་ནས་དེའི་བསྡད་པའི་གནས་སྐབས་སུ་ག་ཚད་དེ་དང་དེ་ཐོབ་ཡོད་རེད། དེ་ལ་མཉམ་གཞག་ཡེ་ཤེས་ལབ་རེད། ཞི་གནས་ལབ་རེད། ཁོ་སྐྱེས་པ་བྱས་ན་སེམས་དེ་ཤོར་ཡོད་རེད། དོན་གཅིག་ལ། ལ་རེད། ད་ཐ་སྙད་ཁག་ཁག་མ་གཏོགས་དོན་དག་གཅིག་པ་རེད་བ་ལ། དོན་དག་གཅིག་པ་རེད། ཆེ་ཡ་ཡོད་མ་རེད། ཁོ་ད་རང་རེད། མཉམ་གཞག་དང་ཡང་། དོན་དག་གཅིག་རེད་ནོ། ཚོགས་ལམ་སྐབས་ལ་དོན་གཅིག་རེད། ཚོགས་ལམ་གནས་སྐབས་སུ་སེམས་རྩེ་གཅིག་ཏུ་མཉམ་པར་བཞག་བསྡད་ན། མཉམ་གཞག་ཡེ་ཤེས་དེ་དེས་ཐོབ་ཡོད་རེད། དེ་ལ་ཞི་གནས་ལབ་བཞག་ན་འགྲིག་ཡོད་རེད། ཁོ་རང་ལ་ཞི་གནས་ལབ་བཞག་ན་འགྲིག་ཡོད་རེད། ཁོ་རང་ལ། ཁོ་སེམས་རྩེ་གཅིག་ཏུ་བསྡད་ན་དེས་ཐོབ་ཡོད་རེད། ཚོགས་ལམ་གནས་སྐབས་སུ་ཁོ་ལ་ཞི་གནས་ལབ་བཞག་ན་འགྲིག་ཡོད་རེད། སྐྱེས་པ་བྱས་ན་ཁོ་ཤོར་འགྲོ་གི་ཡོད་རེད། ཁོ་ལ་ལྷག་མཐོང་ལབ་ཆོག་འཁྲུག་འགྲོ་ལ། ད་དེའི་གི་མཉམ་གཞག་ཡེ་ཤེས་དེ་སྒོམ་བརྒྱབ་བསྡད་པའི་གནས་སྐབས་སུ་སྐྱེས་པ་བྱེད་ཐོབ་པ་ཅིག་ཆགས་རོགས། སྐྱེས་པ་བྱས་ན་དཀའ་ངལ་མེད་པ་བདེ་བ་ཡོད་པ་ཅིག་སླེབས་རོགས། དེའི་གནས་སྐབས་སུ་དེ་མཉམ་གཞག་ཡེ་ཤེས་དེ་ལ་ལྷག་མཐོང་ལབ་བཞག་ན་འགྲིག་ཡོད་རེད། ཨ་ལས་ལོས་ལོས། ཨ་ལས། ལོས་ལོས་ལོས་ཐུགས་རྗེ་གནང་། ཨ་ནི། སུ་སྐྱེ་ཨ་ཅག་རིག་འཛིན་དྲི་བ་ཅིག་གཏོང་ཡིན་མེད་ད་ནི། ད་ག་རང་ཡིན་ད་འདི་མཉམ་གཞག་ཡེ་ཤེས་དང་ཞི་གནས་འདི་གཉིས་གཉིས་ག་ལོ་རེད། ཐ་སྙད་ཁག་ཁག་མ་གཏོགས་དོན་དག་གཅིག་པ་རེད་འདུག་ག་ལ། འོ་དེ་ ད་རོ་ད་རོ། ད་བྱས་ན་ཨ་ནི་དཔྱད་སྒོམ་ལ་དཔེ་ཆ་བཞག་ན་དཔྱད་སྒོམ་འདྲ་བོ་ཅིག་སྨྱུ་གུ་འདྲ་བོ་ཅིག་ལ་དཔྱད་སྒོམ་བྱས་པ་རེད་བྱས་ན་སྨྱུ་གུ་ཁོ་རང་གོང་བསམ་བློ་ཁོ་རང་བཏང་ནས་སྨྱུ་གུ་ཁོ་རང་དཔྱད་སྒོམ་འདུག་བྱས་ན་ཨ་ནི་ཁོ་ཞི་གནས་འདི་ན་ཚུད་འགྲོ་གི་རེད་ད་མཉམ་དུ་ལ། ད་རེད། ཞི་གནས་སྨྱུ་གུ་ལ་དམིགས་པའི་གི་ཞི་གནས་ཡོད་རེད། སྨྱུ་གུ་ཁོ་རང་ལ་དམིགས་བྱས་སྨྱུ་གུ་དེ་བྱུང་སྟངས་ག་འདྲ་རེད་ཤག་ག་འདྲ་ག་འདྲ་བྱུང་ཤག་རྒྱུ་རྐྱེན་ཚོ་འདི་འདྲ་ཁོ་རང་། དེ་ལྷག་མཐོང་མ་རེད་པས། དེ་ལྷག་མཐོང་ལབ་པ་རེད། དཔྱད་པ་བྱས་ན་ལྷག་མཐོང་། དཔྱད་པ་ད་དེ་ལྷག་མཐོང་ནང་འགྲོ་དུས་གོ་དུས་ཞི་གནས་མཉམ་དུ་ལ་ཨ་ནི་ཚུད་པ་དེ་གཅིག་པ་རེད། ད་ཁྱབ་དགོས་རེད། དང་པོ་དེ་ཞི་གནས་འདི་བརྟན་པོ་བཟོ་དགོས་འདུག་དང་པོ་ཞི་གནས་དེ་ནས་ལྷག་མཐོང་། ལྷག་མཐོང་ལབ་འགྲོ་གི་ཡོད། ཞི་གནས་དེ་ངས་ལབ་སོང་། པེན་ཁོ་རང་ལ་བསམ་བློ་བཏང་ནས་ཚུར་གཅིག་བསྟན་པ་བྱས་ཤག་ཨོ་དེ་ཞི་གནས་ཀྱི། ད་འདི་པེན་འདི་ལ་པེན་འདི་ཡོང་སྟངས་འདི་ག་འདྲ་ཡོང་གི་ཡོད་མེད་འདི་ཁོ་རང་ད་འདི་འདི་བྱེད་དགོས་ར། ལྷག་མཐོང་། ལྷག་མཐོང་བྱེད་དགོས་ར། ད་ལྷག་མཐོང་གི་ག་འདྲ་ག་འདྲ་ཡོང་གི་ཡོད་མེད་པེན་འདི་ལ་ཆུ་ཚོད་གཅིག་པེན་ཁོ་རང་བསམ་བློ་བཏང་ར་ད། ད་འདི་བསམ་བློ་འདི་འདྲ་བཏང་ཐུབ་པ་འདྲ་ཞིག་ན་ད་འདི་ཞི་གནས་ཚུད་འགྲོ་རེད་འདི་ནང་ལ། ཞི་གནས་ཚུད་རེད། ད་འདི་འདྲ་རེད། ད་ཞི་གནས་ཚུད་ཟེར་དུས་ཞི་གནས་དེ་ལ་ག་རེ་ཟེར་ན། རང་གི་དམིགས་པ་ལ་ཟེར་ལ་རེད། ཞི་གནས་མཚན་ཉིད་བཞག་འོང་དུས་ཨེ་འདྲ་བཞག་རེད། རང་གི་དམིགས་པ་ལ་ཇི་ལྟར་འདུག་འདུག་ཅེས་མཉམ་པར་འཇོག་ནུས་པའི་ལུས་སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་པ་ཟེར་ལ་རེད། རང་གི་དམིགས་པ་དེ་ལ་ག་ཚད་མཉམ་པར་བཞག་པ་ཡིན་ན་ལུས་དང་སེམས་ལ་བདེ་བ་མ་གཏོགས་མེད་པ་ཞིག་ཆགས་སོང་བ་ཡིན་ན་ཨ་ནི་ཞི་གནས་རང་ཐོབ་རེད་ཟེར་ལབ་དགོས་རེད་ད། ཞི་གནས་ཟེར་བ་དེ། ཁྱོད་རང་ཕ་གི་ལ་དམིགས་པ་གཅིག་ལ་བརྟེན་ནས་སྒོམ་མང་པོ་བརྒྱབ་དུས་སེམས་ལ་དཀའ་ངལ་དང་ལུས་ལ་དཀའ་ངལ་འདུག་པ་ཡིན་ན་ཞི་གནས་ཐོབ་ཡོད་མ་རེད་ཟེར་ལབ་དགོས་རེད། འོ་རེད། འོ་རེད་ལ་རེད་ལ་རེད། སྐར་མ་5་ཡང་བསྡད་ཐུབ་མི་འདུག་ཨང་། ཨོ་དེ་ཐུབ་ཡོད་མ་རེད་ད་དེ། སྐར་མ་5་བསྡད་ཐུབ་དང་གསུམ་བསྡད་ཐུབ་བཏང་ཚོད་བྱེད་ཡ་སོ་སོ་ལ། ད་དེ་རེད་སོ་སོ་གི་ཀོན་སེན་ཊྲེ་ཤན་བྱེད་དུ་ར་ད། ཡིན་ནས་འདུག་ཨེ་མི་འདུག་ད་འདི་སྟངས་ལ་རྒན་ལགས། ད་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ལ་བྱེད་ར། འདི་ཡང་ལམ་ལྔ་ཆ་ཚོགས་ལམ་ནས་འགོ་བཙུགས་དགོས་རེད་བ། མར་མཐོང་ལམ་མ་སླེབས་བར་དུ་ཡོད་མ་རེད། མཐོང་ལམ་ནས་འགོ་བཙུགས་དགོས་མ་རེད། བར་ཆད་མེད་ལམ་དང་རྣམ་གྲོལ་ལམ། ཡོད་མ་རེད། ད་ཁྱོད་ཚོ་དེ་འདྲས་རེད། ད་ཞི་གནས་དང་ལྷག་མཐོང་ཟེར་བ་དང་པོ་ག་རེ་ཟེར་ན། ད་ང་ལ་དང་པོ་བསམ་བློ་ཅིག་ཡོད་རེད་བ། ང་ལ་བསམ་བློ་སེམས་ཅིག་ཡོད་བ་བྱེད། ང་དེ་འདྲས་སྒོམ་རྒྱག་སྒོམ་རྒྱག་སྒོམ་རྒྱག་གོང་ས་བདག་མེད་ལ་སྒོམ་རྒྱག་སྒོམ་རྒྱག་བྱེད་སྒོམ་རྒྱག་རྒྱག་ག་བྱེད་རོ། ད་ངས་ཧ་གོ་ཚར་ད། གོང་ས་བདག་མེད་ཧ་གོ་ཚར་ད། ངས་གི་རྟོགས་ཚར་ད། གོང་ས་བདག་མེད་ཧ་གོ་ཚར་ད། འོ་དེ་འདི་འདྲས་ཆེ་སྒོམ་ལ་འགྲོ་ཚར་ཨ། ཨོ་སྒོམ་རྒྱབ། ད་སྒོམ་རྒྱབ་ནས། དེ་ནས་ཉི་མ་གཅིག་ལ་ང་སྒོམ་ག་ཚོད་རྒྱབ་ན་ལུས་དང་སེམས་གཉིས་ལ་དཀའ་ངལ་ཁྱོན་ནས་མེད་པ་ཆགས་རེད། ངའི་སེམས་དེ་ཟེར་ཡིན་ད། ཨ་ནི་ངའི་སེམས་དེ་ལ་ཞི་གནས་ལབ་རེད། མཉམ་གཞག་ཡེ་ཤེས་ལབ་རེད་དེ། ཁོ་ལ་ཞི་གནས་ལབ་རེད། མཉམ་གཞག་ཡེ་ཤེས། མཉམ་གཞག་ཡེ་ཤེས་སུ་ལོགས་ཀ་ཅིག་དེ་ནས་སླེབས་འོང་ཡ་ཡོད་མ་རེད། ད་རང་རེད། ཁོ་རང་མིང་ལ་ཞི་གནས་ལབ་ཆོག་རེད། ག་རེ་བྱས་ནས་ཞི་གནས་ལབ་ཡོད་ཟེར་ལབ་ཡོད་ན། ཨ་ནི་རང་གི་དམིགས་པ་ལ་ཇི་ལྟར་འདུག་འདུག་ཅིག་མཉམ་པར་འཇོག་ནུས་པའི་ཤིན་སྦྱངས་ཀྱི་བདེ་བ་ཅིག་འདུག་དེ་ཡོད་པ་ཡིན་ཙང་ཁོ་ལ་ཞི་གནས་ལབ་ཆོག་འདུག་མཉམ་གཞག་ཡེ་ཤེས་ག་རེ་བྱས་ནས་མཉམ་གཞག་ཡེ་ཤེས་ལབ་ཡོད་ཟེར་ན། ཁོ་སྒོམ་རྒྱབ་དེ་ག་བསམ་བློ་ཅིག་རེད་ཤག་རྩེ་གཅིག་ཏུ་གནས་དེ་ག་དེ་འདྲས་ཀྱི་བསམ་བློ་ཅིག་དེ་ཡིན་པ་ཡིན་ཙང་ཁོ་ལ་མཉམ་གཞག་ཡེ་ཤེས་ལབ་ཡོད། རེད་བ། ད་དེ་ནས་ང་དེའི་གི་དང་པོ་ངའི་དམིགས་ཡུལ་དེ་དེ་རེད། སྒོམ་ཡུན་རིང་པོ་རྒྱག་དགོས་བསམ་ནས། ད་སྒོམ་ཡུན་རིང་པོ་རྒྱག་ཐུབ། ག་ཚོད་བརྒྱབ་ན་དཀའ་ལས་མེད་པ་ཆགས། དེ་ནས་ང་སྒོམ་དེ་ནས་ཚུར་ཐོན་བྱས། ད་ང་རང་གི་ཡོངས་ཀྱི་བསོད་ནམས་ཀྱི་ཚོགས་འདྲ་བོ་བསགས། སྦྱིན་པ་འདྲ་བོ་གཏོང་། ཆོས་འདྲ་བོ་བྱས། འདིའི་གི་ཤེས་པ་དེ་ཚོ་ལ་རྗེས་ཐོབ་ཡེ་ཤེས་ལབ། ཁོ་ལས་ཀ་བྱེད་དེ་གི་བསམ། མཉམ་གཞག་གི་རྗེས་སུ་ཐོབ་ཆོག་གི་ལོ། ད་ཉི་མ་གཅིག་ལ་སྒོམ་རྒྱག་ད་རྒྱག་ཡོད་རེད་ད། ད་ང་སྒོམ་ཏོག་ཙམ་རྒྱག་ཡོད་རེད། ཡང་སྒོམ་ཏོག་ཙམ་རྒྱག་ཡོད་རེད། སྟོང་པ་ཡོད་དུས་སྒོམ་ཏོག་ཙམ་རྒྱག་ཡོད་རེད། སྐྱེས་པ་ཆེ་ཐོབ་མ་རོགས་ཡ། ཁོ་ཞི་གནས་ཐོབ་པ་ལྷག་ཏུ་ད་ག་རང་ལ་ལྷག་མཐོང་ཐོབ་ཐོབ་མ་རོགས་བ། དེ་ཡར་རྒྱས་གཏོང་དགོས་རོགས། ཡང་ཉི་མ་མང་པོ་ཅིག་སྒོམ་ལོ་མང་པོ་སྒོམ་རྒྱག་དགོས་པ་ཆགས་རོགས་ངེད་ཚོ། དེ་འདྲ་ཉི་མ་གཅིག་ལ་སྒོམ་རྒྱབ་བསྡད་པ་དེའི་ནང་ལོགས་ལ། ཨ་ནི་ངེད་ཀྱི་སྐྱེས་པ་བྱེད། སྐྱེས་པ་བྱེད་པའི་གནས་སྐབས་ལ་ང་ལུས་སེམས་ལ་དཀའ་ངལ་ཁྱོན་ནས་མེད་པ། སྐྱེས་པ་ག་ཚོད་བྱས་ན་བྱེད་ཐུབ་པ་དེའི་ཐུབ་པ་ཆགས་སོང་བ་ཡིན་ན། ཨ་ནི་ངེད་ཀྱི་སྔོན་མ་ཤེས་པ་དེ་ལ་དང་པོ་ཞི་གནས་ལབ་སོང་། དེ་ལ་ལྷག་མཐོང་ལབ་ཆོག་རེད། དེ་ལ་ཞི་གནས་ལབ་ཆོག་རེད། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བ་གཉིས་ཀ་ཡོད་རེད་ད་ང་ལ། ཁོ་ག་ཚོད་བསྡད་ན་དེའི་ཐོབ་ཡོད་རེད། དེ་ཞི་གནས་རེད། སྐྱེས་པ་བྱེད་ཐོབ་ཡོད་རེད། དེ་ལྷག་མཐོང་རེད། ཞི་གནས་ལྷག་མཐོང་ཟུང་དུ་འཇུག་ལབ། ལས་ཀ་གཉིས་བྱས་ཡོད་རེད་ཤེས་པ་དེ། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་ཡ། ལགས་སོ། ད་གོ་ཚུགས་སོང་། དགེ་བཤེས་ལགས། མཉམ་ང་དྲི་བ་ཞིག་འདུག་དྲི་བ་ཟེར་ན་ང་རང་འདི་གོ་ཡ་འདྲ་བོ་འདི་རེད་བ། ད་ལྟ་ཞི་གནས་དང་ལྷག་མཐོང་ལབ་ཡ་ཅིག་རེད་ད། ཞི་གནས་དེ་གིས་ད་སེམས་རྩེ་དམིགས་པ་ལ་རྩེ་གཅིག་ཏུ་གནས་དེ་བྱས་རེད་བ། ཨ་ནི་དེ་ནས་དམིགས་པ་ལ་རྩེ་གཅིག་ཏུ་གང་འདོད་འདོད་དུ་གནས་ནས་དེ་ནས་ཨ་ནི་ད་ལྷག་མཐོང་འདི། ད་སྟོང་ཉིད་མངོན་སུམ་རྟོགས་པའི་གི་དེ་བློ་དེ་རེད་བ། འདི་གཉིས་གཉིས་ཆ་བྱུང་བ་ཡིན་ན་ཨ་ནི་མཉམ་གཞག་ཡེ་ཤེས་དེ་ཐོབ་ཀྱི་རེད་ལབ་ཀྱི་ཡོད་རེད། མཉམ་གཞག་ཡེ་ཤེས་ལ་གནས་ཡོད་རེད། ཞི་གནས་དང་ལྷག་མཐོང་གཉིས་ཆ་ལོ་སོ་སོ་རྒྱུད་ལ་སྐྱེས་པའི་ཐོག་ནས་ཨ་ནི་ཞི་གནས་དང་ག་རེ་ཟེར་ལྷག་མཐོང་མཉམ་གཞག་ཡེ་ཤེས་དེ་ཐོབ། ཨ་ནི་ཡང་འདི་ནས་ཡར་ལྡང་ནས་ཨ་ནི་ད་བསོད་ནམས་ཀྱི་ཚོགས་དང་ད་འདི་འདྲ་བསགས་པའི་སྐབས་ལ་ཨ་ནི་རྗེས་ཐོབ་ཀྱི་ཡེ་ཤེས་དེ་རེད་ཟེར་ཡ་འགྲོ། འོ་འདི་འདྲ་འདྲ་བོ་ཅིག་གོ་བ་ལེན་ན་འགྲིག་གི་ཡོད་ན། ག་འདྲས་ཟེར་དང་པོ་སྐྱེས་པ་ཡོངས་ཁྱབ་ག་བ་ལ་ བར་ཆད་མེད་པའི་ལམ་རེད། ཨ་ཅག་དེ་ལ་ ལྷག་མཐོང་ལས་བྱོས་ར། ཞི་གནས་དང་ལྷག་མཐོང་གི་ཞི་ལ། ཨོ། དང་པོ་ཞི་གནས་དེ་གཉིས་ཞི་གནས་སེམས་རྩེ་གཅིག་ཏུ་དམིགས་པ་ལ་རྩེ་གཅིག་ཏུ་གནས་ཏེ་ཞི་གནས་བྱས། ཨ་ནི་ལྷག་མཐོང་ཟེར་དུས་ཙ་ནས་ཨ་ནི་ད་སེམས་དེ་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་གང་ཞིག་ལ་ཨ་ནི་དེ་ཨ་ནི་རང་བཞིན་གྱིས་མ་གྲུབ་པའི་སྟོང་ཉིད་ཀྱི་སྟོང་ཉིད་རྟོགས་པའི་བློ་སྟོང་ཉིད་མངོན་སུམ་དུ་རྟོགས་ནས། ད་ཞི་ལྷག་ཞི་གནས་དང་ལྷག་མཐོང་གཉིས་ཆ་ལོ་ཟུང་དུ་འབྲེལ་བའི་གི་བློ་དེ་ལ་ཨ་ནི་མཉམ་གཞག་ཡེ་ཤེས་བྱས། ཨ་ནི་དེའི་རྗེས་ལ་ཨ་ནི་ཡང་མཉམ་གཞག་ཡེ་ཤེས་ལས་ལྡང་ནས་ཨ་ནི་རྗེས་ཐོབ་ཀྱི་གནས་སྐབས་སུ་ཨ་ནི་ཚོགས་བསགས་ཡ་དང་དེ་ཚོ་ཨ་ནི་རྗེས་ཐོབ་ཀྱི་ཡེ་ཤེས་བྱས། མཉམ་གཞག་ཡེ་ཤེས་དེ་ཞི་གནས་དང་ལྷག་མཐོང་གཉིས་ཆ་ལོ་ཟུང་དུ་འབྲེལ་བའི་གི་ད་ཐོབ་བྱ་ཡིན་ན་འདྲ་ཅིག་གི་དགོངས་པ་བྱས་ར། འོ་འདི་ལ་མཉམ་གཞག་ཡེ་ཤེས་ལབ་ན་རེད་ལབ་ན་འགྲིག་གི་ཡོད་རེད། འོ་ད་དེ་རེད། མཉམ་གཞག་ཡེ་ཤེས་ཟེར་བ་དེ་ད་དེ་རེད། ཁྱོད་རང་གི་དྲི་བ་དེ་དེ་སླེབས་འདུག་མཉམ་གཞག་ཡེ་ཤེས་ཟེར་བ་ཟེར་ས་མཚམས་ག་བ་ལ་བཞག་དགོས་རེད། མཉམ་གཞག་ཡེ་ཤེས་ཟེར་བ་དེ་ག་བ་སླེབས་རེད་ཟེར་ཡ་དེའི་གི་དྲི་བ་དེ་རེད་དོ། དེ་ཏོག་ཙམ་སྐྱ་སོང་པོ་རེད་དོ། ད་འདི་གི་དཔེ་ཆའི་ནང་ལ་ལམ་མ་ཞུགས་ཀྱི་གང་ཟག་གི་ཤེས་པ་ལ་མཉམ་གཞག་ཡེ་ཤེས་ཟེར་བ་ཁྱོན་ནས་མཐོང་མྱོང་མེད། ག་རེ་ཟེར་ན། མཉམ་གཞག་ཡེ་ཤེས་ཟེར་བ་དེ་ལམ་དུ་ཞུགས་པའི་གང་ཟག་གི་རྒྱུད་ཀྱི་ཤེས་པ་ལ་མ་གཏོགས་པ་ལ། ཕྱི་རོལ་པའི་རྒྱུད་ལ་མཉམ་གཞག་ཡེ་ཤེས་ཟེར་བའི་གི་སོགས་འདྲ་དང་། ཨ་ནི་ལམ་མ་ཞུགས་གང་ཟག་གི་རྒྱུད་ཀྱི་མཉམ་གཞག་ཡེ་ཤེས་ཟེར་བ་ཁྱོན་ནས་མཐོང་མྱོང་མེད། མཉམ་གཞག་ཡེ་ཤེས་ཟེར་བ་མགོ་ག་དུས་བཙུགས་རེད་ཟེར་བ་ཡིན་ན། དང་པོ་ད་ལྟ་སྟོང་ཉིད་ལ་ལབ་མི་ད། ཨ་ཅག་གི་དེ་སྟོང་ཉིད་ལ་ལབ་ཟེར་ཏེ་ཡིན་ན་ཡང་ངས་ད་ལྟ་ཉན་ཐོས་ཀྱི་ལམ་ལ་བཤད་པའི་སྐབས་ཡིན་པ། ངས་ཚོ་ཉན་ཐོས་ཀྱི་ལམ་ལ་བཤད་པའི་སྐབས་ཡིན་པ་ཡིན་ཙང་གང་ཟག་བདག་མེད་འམ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་རང་ལ་བཤད་ཡིན་པ་ཡུལ་དེ་ལ་བཤད་ཡིན་ད། ད་ང་ཉན་ཐོས་ལམ་ལ་ཞུགས་མཁན་རེད་རོ་དང་པོ། ད་ང་སྒོམ་རྒྱབ་ཏུ་ཡོད་རེད། ད་ཅི་སྒོམ་རྒྱབ་དེ་བའི་གནས་སྐབས་སུ། ད་ང་ལམ་མ་ཞུགས་གང་ཟག་རེད། ཉི་མ་གཅིག་ལ། ངས་གང་ཟག་གི་བདག་མེད་ལ་སྒོམ་ག་ཚོད་ཙམ་བརྒྱབ་པ་ཡིན་ན། ང་ལ་ལུས་དང་སེམས་གཉིས་ལ་དཀའ་ངལ་ཁྱོན་ནས་མེད་པ། ཤིན་སྦྱངས་ཟེར་ལབ་རེད། ཤ་ཡི་གེ་ཤི་ན་ཤི་ཡི་སའོ། ས་འ་བཏགས་སྤ་ཡ་བཏགས་སྦྱ་ང་ས་སྦྱངས་ཡི་སའོ། ཤིན་སྦྱངས་ཟེར་བ་དེ། ཤིན་ཏུ་སྦྱངས་པ་བདེ་བ་ཁྱད་པར་ཅན་ཅིག་ཐོབ་རེད་ད་ང་ལ། བདེ་བ་ཁྱད་པར་ཅན་ཅིག་ཐོབ་རེད་ང་ལ། དེ་ནས་ལ་འགོ་བཙུགས་ཏེ་ངའི་ཤེས་པ་དེ་ལ་མཉམ་གཞག་ཞེས་ལབ་རེད། ངའི་ཤེས་པ་དེ་ལ་ཞི་གནས་ལབ་ཚར། ལྷག་མཐོང་ཡོད་མ་རེད་དེ་སྐབས་ལ། བདག་མེད་ལ་དམིགས་པའི་གི་མཉམ་གཞག་ཡེ་ཤེས་རེད། བདག་མེད་ལ་དམིགས་པའི་གི་ཞི་གནས་རེད། ཚོགས་ལམ་འགོ་བཙུགས་ཚར་ད། ད་དེ་ནས་ངས་གི་ད་ངས་གི་དཔྱད་པ་བྱས་པ་ཡིན་ན་ཡང་ཤོར་འགྲོ་གི་ཡོད་རེད། ད་ག་དཔྱད་པ་བྱས་ན་མ་གཅིག་སྒོམ་རྒྱབ་བསྡད་པ་ན་བསྡད་ཀྱི་ཡོད་རེད། དཔྱད་པ་དེ་བྱས་ན་ཤོར་འགྲོ་གི་ཡོད་རེད། ང་ལ་དཀའ་ངལ་ཡོད་རེད། སེམས་དང་ལུས་དང་སེམས་དཀའ་ངལ་ཡོད། དེ་འདྲའི་གི་སྒོམ་རྒྱབ་ཡང་ཚོགས་བསགས་སྒོམ་རྒྱབ་ཉི་མ་གཅིག་ལ། ད་སྒོམ་རྒྱབ་ནས་སྒོམ་རྒྱབ་བཞིན་པའི་གནས་སྐབས་ལ། དཔྱད་པ་བྱས་ན་ཡང་ལུས་སེམས་ལ་དཀའ་ངལ་ཁྱོན་ནས་མེད་པའི་གི་བདེ་བ་ཅིག་ཐོབ་སོང་བ་ཡིན་ན། ཨ་ནི་ངའི་ཤེས་པ་དེ་ལ་ལྷག་མཐོང་ལབ་ཆོག་རེད་ལ། སྒོམ་རྒྱབ་བསྡད་མཁན་གྱི་ཤེས་པ་དེ་ལ་ཨ་ནི་མཉམ་གཞག་ཡེ་ཤེས་ད་ཡིན་རོ། ཨ་ནི་སྦྱོར་ལམ་ལབ་ཆོག་ད། ཞི་གནས་སྔོན་མ་ནས་ཡིན་པ་རོ། ཁོ་ག་རེ་ཟེར་ན་དེ་ལ་རྩེ་གཅིག་ཏུ་དེ་ཐོབ་ཡོད་རོ། དེ་ཞི་གནས་ཤོག་རོ། དཔྱད་པ་བྱེད་ཐུབ་པ་དང་ལྷག་མཐོང་ཤོག་རོ། ཞི་གནས་ལྷག་མཐོང་གཉིས་ཀ་ད་སྦྱོར་ལམ་གནས་སྐབས་སུ་འགོ་བཙུགས་དགོས་རེད། ཞི་གནས་དེ་སྔོན་མ་ནས་ཡོད་ཡོད་རོ། ད་ལྷག་མཐོང་ཐོབ་དུས་ཞི་གནས་ལྷག་མཐོང་ཟུང་དུ་འཇུག་པའི་ལམ་གཉིས་ཀ་ཡོད་ཚར་བ་རེད་ད། དཔྱད་པ་བྱེད་ཐུབ་ཡོད་རེད། རྩེ་གཅིག་ཏུ་གནས་ཐུབ་ཡོད་རེད། གཉིས་ཀ་བྱེད་ཐུབ་ཡོད་རེད་ད། འོ་དེའི་སྐབས་ལ་ཚོགས་ལམ་རེད་པས་ལགས། སྦྱོར་ལམ། སྦྱོར་ལམ། ཞི་གནས་འཛུལ་འགྲོ་ད། འོ་ཞི་གནས་དང་ལྷག་མཐོང་གཉིས་ཀ་ཐོབ་པའི་གི་གནས་སྐབས་སུ་བདག་མེད་ལ་དམིགས་པའི་ཞི་གནས་དང་ལྷག་མཐོང་གཉིས་ཐོབ་པའི་གནས་སྐབས་སུ་སྦྱོར་ལམ་པ་ཟེར་ལབ། ད་དེའི་ལམ་དེ་ལ་སྦྱོར་ལམ་ལབ་ད། དགེ་བཤེས་ལགས་དེ་འདི་འདུག་ག་རེ་ཟེར། མཉམ་གཞག་ཡེ་ཤེས་ཀྱི། དགེ་བཤེས་ལགས། ཉན་ཐོས་སྦྱོར་ལམ་པ། དགེ་བཤེས་ལགས་དེ་མཉམ་གཞག་ཡེ་ཤེས་ཀྱི་དོན་དག་འདི་རེད་ཤག་དེ་ཁོ་ན་ཉིད་ལ་རྩེ་གཅིག་ཏུ་མཉམ་པར་འཇོག་པའི་རྣམ་པ། ཨོ་དེ་དེ་ད་རེད་ད་རེད། ད་ལྟ་དེ་ལ་དེ་ཁོ་ན་ཉིད་ཡོད་མ་རེད་དགེ་བཤེས་ལགས། ད་དེ་ཁོ་ན་ཉིད་ཟེར་བ་དེ་དེ་ལ་ཅིག་གོ་འགྲོ་རེད། སྟོང་ཉིད་ལ་སྦྱར་དགོས་ར། ཉན་ཐོས་རེད་ད་ལྟ་དེ། གང་ག་ལ་སྦྱར་ཆོག་རེད། ཁོ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ལ་རྒྱག་རེད། ཕྱི་རོལ་དོན་དུ་གྲུབ་པའི་གི་སྟོང་པ་ལ་རྒྱག་རེད། སྟོང་ཉིད་ལ་རྒྱག་རེད། དེ་ཁོ་ན་ཉིད་ཟེར་བ་དེ་རང་རྒྱུད་པའི་ལུགས་ལ་ཡིན་ན་གང་ག་ལ་སྦྱར་འགྲོ་རེད། དགེ་བཤེས་ལགས་འོ་འདི་འོ་གཞུག་གུ་དེ་ང་མགོ་ཚོས་མ་སོང་། མཉམ་པར་འཇོག་པའི་ས་རྣམ་པར་མི་རྟོག་པའི་ཡེ་ཤེས། རྣམ་པར་མི་རྟོག་པ་ལབ་ན། རྣམ་པར་མི་རྟོག་པ་ཟེར་ན་ད་གིན་རྣམ་རྟོག་ལ་གོ་རེད། ཟེར་ཡ་ཅོག་དེ་ཚོ་དེ་གཅིག་པ་གཅིག་རྐྱང་རེད། མངོན་རྟོགས་ཟེར་ཡ་ཅིག་ལ་ཡིན་པ་ད་གིན། ལམ་ཞུགས་ཀྱི་མངོན་རྟོགས་ཟེར། ལམ་ཞུགས་ཀྱི་མངོན་རྟོགས་ཟེར་ལ་ཡིན་པ་དེའི་སོང་འདྲ་བོ་ཅིག་རེད། རྣམ་པར་མི་རྟོག་ཟེར་ལ་འོང་དེ། རྣམ་པར་མི་རྟོག་ལབ་ན་རྩེ་གཅིག་ལ་མཉམ་པར་འཇོག་པའི་སྐབས་ལ་ནི་རྣམ་རྟོག་ཡིན་འདྲ་འཛུལ་མ་འཛུལ་བའི་གི་ཨ་ནི་ཡེ་ཤེས་ཅིག་ལ་ཟེར་གྱི་ཡོད་རེད་གསུང་གི་རེད། འོ་དེ་འདྲའི་འདྲ་བོ་ཅིག་གོ་བརྒྱབ་ན་འགྲིག་འོ་རོ། རྟོག་པ་དེ་རྣམ་རྟོག་དེ་རེད་ད། རྣམ་པར་མི་རྟོག་དེ་ཁོ་ན་ཉིད་ལ་རྩེ་གཅིག་ཏུ་མཉམ་པར་འཇོག་པས་རྣམ་པར་མི་རྟོག་པའི་ཡེ་ཤེས། རྣམ་རྟོག་མ་ཡིན་པ། ཨ་ནི་ཁྱོད་ཚོ་དེའི་དྲི་བ་དེ་ད་དེ་ཚོགས་ལམ་དང་སྦྱོར་ལམ་གཉིས་དེ་ཡག་པོ་ཅིག་གཟིགས་པ་ཧ་གོ་ན་རོ། ཨ་ནི་ངེད་ཚོ་གོང་ལ་ཡར་འགྲོ་ཆོག་ཨ་ནི་ཉན་ཐོས་དེ་ཧ་གོ་ན། ཨ་ནི་རང་རྒྱལ་དེ་ཧ་གོ་གི་རེད། རང་རྒྱལ་དེ་ཧ་གོ་ན་ཐེག་ཆེན་དེ་ཧ་གོ་གི་རེད། ཨ་ནི་ངེད་ཚོ་དཔེ་ཆ་ཁ་ཤས་ཀྱི་རྫོགས་བྱ་ཡ་རེད། དེ་དམིགས་བསལ་གྱི་ཡོད་མ་རེད་ད། ཁྱོད་ཚོ་གཞན་པ་དེ་ཚོ། རྗེས་ཐོབ་ཡེ་ཤེས་ལབ་ན་ག་རེ་ཟེར་གྱི་རེད་ལགས། རྗེས་ཐོབ་ཡེ་ཤེས་ཟེར་བ། མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་ཀྱི་ཁྱད་པར་ག་འདྲས་བཞག་དགོས་རེད་ཟེར་ན། མཉམ་གཞག་ཡེ་ཤེས་ཟེར་བ་དེ་སྒོམ་བརྒྱབ་བསྡད་པའི་གི་བསམ་བློ་ཅན་ལ་མཉམ་གཞག་ཡེ་ཤེས་ལབ་རེད་རོ། མཉམ་གཞག་ཡེ་ཤེས་ཟེར་བ་སྒོམ་བརྒྱབ། རྗེས་ཐོབ་ཡེ་ཤེས་ཟེར་བ་དེ་སྒོམ་མ་བརྒྱབ་པའི་གི་ཤེས་པ་དེ་ལ་རྗེས་ཐོབ་ཡེ་ཤེས་ལབ་རེད། དཔེ་ལ་ང་ཚོ་ཞག་མདོ་འདྲ་བོ་མཉམ་གཞག་ཡེ་ཤེས་ཨ་ལས་ཨ་ལས། ཨ་ལས་འོ་མཉམ་གཞག་ཡེ་ཤེས་ལ་ད་སྒོམ་བརྒྱབ་པའི་གི་དེ་ར་དེ་དེ་བའི་གི་ཤེས་པ་དེ་ལ། འོ་དེ་རེད་དེ། རྗེས་ཐོབ་ཡེ་ཤེས་ལབ་ན། སྒོམ་མ་བརྒྱབ་པའི་ཤེས་པ། སམ་ཧི་ཏ། མཉམ་གཞག་ལས་ལྡང་ཚར་བའི་རྗེས་ལ། འོ་སྒོམ་མ་བརྒྱབ་པའི་བསམ་བློ་ཅན་དཔེར་ན་ང་ཚོ་གི་རྒྱུད་ཀྱི་བློ་དེ་ཚོ་གང་ག་རྗེས་ཐོབ་ཡེ་ཤེས་རེད། སྤྱིར་བཏང་གི་དེ་རྗེས་ཐོབ་ཡེ་ཤེས་ཟེར་བའི་ཐ་སྙད་རང་ད་ཡོད་མ་རེད། ད་ང་ཚོ་རྒྱུད་ཀྱི་ཤེས་པའི་སོགས་རེད་ད། སྒོམ་རྒྱག་ཡོད་མ་རེད། ག་སྐད་ཅིག་བསམ་བློ་གཅིག་གཅིག་གཏོང་གཉིས་གཉིས་བྱེད་ལས་ཀ་བྱེད་བྱེད་བསྡད་འདུག་འོ་དེའི་བཟོ་འདྲ་བོ་ཅིག་རེད། ཁོ་ཐ་སྙད་ལྟར་བ་གཅིག་ཐོབ་ཀྱི་ཡོད་འགྲོ་འདུག་རྗེས་ལ་ཐོབ་ཀྱི། ཨོ། དང་པོ་མཉམ་གཞག་ཡེ་ཤེས་དེ་ཐོབ་རེད་ཟེར་ལབ། དེའི་རྗེས་ནས་རྗེས་ཐོབ་ཡེ་ཤེས་ཟེར་མིང་འདོགས་རེད། ཨ་ལས་རྗེས་ལ། སྒྲ་བཤད་འདྲ་བོ་དེ་རེད། མཉམ་གཞག་གི་རྗེས་ལ་ཐོབ་པའི་གི་རྗེས་ལ་ཐོབ། ཡེ་ཤེས་དེ་ལ། རྗེས་རེད་པ། རྗེས་ལ། ཨ་ལས་མཉམ་གཞག་གི་རྗེས་ལ་ཐོབ་པའི་ཡེ་ཤེས་དེ་ལ་རྗེས་ཐོབ་ཡེ་ཤེས། ཌེ་ཕི་ནེ་ཤན་འདྲ་བོ་དེ་རེད་རོ། ཌེ་ཕི་ནེ་ཤན་ཁོ་རང་རྗེས་ལ་ཐོབ་ཡ་རེད། ཡིན་ན་ཡང་སྤྱིར་བཏང་གི་བྱས་པ་ད་ཁོ་ཚད་ཅིག་ཞོག་ཟེར་བ་ཡིན་ན། སྒོམ་མ་བརྒྱབ་པའི་གི་ཤེས་པ་དེ་ཚོ་བཞག་རེད། ལམ་ཞུགས་གང་ཟག་གི་རྒྱུད་ཀྱི་སྒོམ་མ་བརྒྱབ་པའི་ཤེས་པ་དེ་ཚོ་བཞག་རེད། དེ་ནས་དགེ་བཤེས་ལགས་ལམ་མ་ཞུགས་དེ་ཚོ་ལ་རྗེས་ལ་ཐོབ་ཡ་གང་ཡང་མེད་པ། མཉམ་གཞག་དང་ཟེར་གང་ཡང་མེད་དུས་ཙ་ནས་ཚང་མ་རང་བཞིན་གྱིས་གྲུབ་པ་སྣང་བསྡད་ཡོད་ཙང་རྗེས་ལ་ཐོབ་ཡ་ཟེར་གང་ཡང་མ་རེད། ཨོ་དེ་རེད། མཉམ་གཞག་ལ་བསྡད་དུས་ཙ་ན་རང་བཞིན་གྱིས་མ་གྲུབ་པའི་གི་སྣང་བ་དེ་ཨ་ནི་འདི་ལས་ཡར་ལངས་ནས་ལངས་དུས་ཙ་ནས་ཡང་སྒྱུ་མ་དེ་ཚོ་མཐོང་བསྡད་དེ་ཚོ་ལ་ལབ་དགོས་མ་རེད། དེ། ལམ་མ་ཞུགས་ཀྱི་གང་ཟག་ལ་རྗེས་ཐོབ་ཡེ་ཤེས་དང་མཉམ་གཞག་ཡེ་ཤེས་ཀྱི་ཐ་སྙད་ཡོད་མ་རེད། ཁོ་ཚོ་རྒྱུད་ཀྱི་ཤེས་པ་དེ་ཚོ་ལ། ཁོ་མིང་བཏགས་ས་ཁོ་རང་ཡོད་མ་རེད། ཁོ་རང་ཐ་སྙད་འདོགས་ས་ཁོ་རང་ལམ་ཞུགས་གང་ཟག་རྒྱུད་ལ་ཤེས་བསྡད་ཡོད་རེད། དེ་ཚོ་གང་ག་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་ཟེར་བ་དེ། ཨ་ལས། ལམ་མ་ཞུགས་གང་ཟག་དེ་ཁོ་ལ་བརྩི་ས་ཁོ་རང་ཡོད་མ་རེད། ཨ་ལས་ང་ཚོ་ རྗེས་ཐོབ་ཡེ་ཤེས་ཞོག་ཟེར་ན་ག་འདྲས་ཅིག་ཟེར་ན་ང་ཚོ་རྒྱུད་ཀྱི་ཤེས་པ་འདྲ་བོ་འདྲ་བོ་རེད། ཨ་ནི་ལས་ཀ་ལས་འདྲ་བོ་ཞལ་འདོན་འདྲ་བོ་སྐྱོར་སྐད་ཆ་འདྲ་བོ་ཞིག་ཨ་ནི་ཆོས་ཕྱོགས་ཀྱི་ལས་ཀ་བྱེད་དེ་ཡང་རེད་བསམ་བློ་ཅིག་ཡོད་རེད། དེ་ཚོ་ལ་རྗེས་ཐོབ་ཡེ་ཤེས་ལབ་རེད། སྒོམ་བརྒྱབ་ནས་དེ་འདྲའི་བྱེད་དེ་བའི་གནས་སྐབས་སུ་ཤེས་པ་དེ་ལ་མཉམ་གཞག་ཡེ་ཤེས་ལབ་རེད། མ་འོ་མཉམ་མ་མཉམ་ཟེར་བ་དེ། མཉམ་གཞག་ཡེ་ཤེས་ར། མཉམ་གཞག་ཡེ་ཤེས། མ་འོ་མཉམ་མ་མཉམ། གའོ་བཞག་ག་བཞག་ལབ་རེད། མཉམ་གཞག་གའོ་བཞག་ག་བཞག་མཉམ་གཞག་ཡེ་ཤེས། མཉམ་པར་བཞག་པ། མཉམ་པར་བཞག་པ་ལགས། གའོ་བཞག་ག་བཞག་མཉམ་གཞག་ཡེ་དེ་བསམ་ནས་འགྲིག་གོ་ར་རྒན་ལགས། མཉམ་གཞག་ཡེ་ཤེས་དེ་ད་ལམ་ལ་ཞུགས་མཁན་དེ་ལ་མ་ཤེས། ང་ཚོ་རོ་ལམ་མ་ཞུགས་མཁན་ལ་ད་ཡོད་མ་ར། ཡོད་མ་རེད། ང་ཚོ་བརྩི་ས་ཡོད་མ་རེད། ལམ་ལ་ཞུགས་མཁན་དེ་མཉམ་གཞག་ཡེ་ཤེས་རྩེ་གཅིག་ཏུ་སྒོམ་དུས་ཙམ་པ་ལ་ད་གང་ལྟར་གང་རང་རྐྱ་ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དེ་ཚོ་མ་གྲུབ་སྟོང་པ་སྒོམ་དུས་ག་ལ་སྒོམ་སྒོམ་ནས་ད་བློ་དེ་ཤུགས་ཆེན་པོ་ཆགས་ཚར་དུས་ཙམ་པ་ལ་ད་རྗེས་ཐོབ་ཡེ་ཤེས་སྐབས་དུ་ད་འདིའི་ཤུགས་ཆེན་པོ་འདི་གི་དངོས་གནས་ཕ་གི་ལ་སྦྱིན་པ་བཏང་ན་རེད། བྱ་བ་ཁ་འདོན་བྱེད་ན་རེད། བྱེད་རྒྱུ་ཚང་མ་འདི་ལ་ནི། འདི་གི་ཁ་ལོར་ད་ཕན་དེ་ཆེར་འགྲོ་གོ་ར། གལ་སྲིད་ངས་ནི་མཉམ་གཞག་ཡེ་ཤེས་གཅིག་ལ་སྒོམ་བསམ་བློ་བཏང་མེད་ན། རྗེས་ཐོབ་ཡེ་ཤེས་དེ་གིས་ཞེ་དྲག་ཞེ་དྲག་སྦྱིན་པ་བཏང་ཐུབ་ཡ་ད་བཟོད་པ་སྒོམ་ཡ་ད་ཁ་འདོན་བྱེད་ཡ་ད་ཙིག་མང་པོ་བྱེད་ཙང་དེ་ཞེ་དྲག་སླེབས་ཐུབ་མ་རང་དེ་འདྲ་འགྲོ་བསམ་ན་འགྲིག་གོ་རེད། རེད། ད་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་ལས་ཀ་དེ་ག་རེ་ཟེར་ན་དེ་རེད། སྤྱིར་བཏང་ཉོན་མོངས་ཟེར་བ་དང་ཤེས་སྒྲིབ་དང་ཉོན་སྒྲིབ་གང་ག་སྒོམ་བརྒྱབ་ནས་སྤོང་དགོས་ཀྱི་ཡོད་རེད། སྒོམ་རང་བརྒྱབ་ནས་སྤོང་དགོས་ཀྱི་ཡོད་རེད། མཉམ་གཞག་ཡེ་ཤེས་ལ་བརྟེན་ནས་སྤོང་དགོས་ཀྱི་ཡོད་རེད། མཉམ་གཞག་ཡེ་ཤེས་ལ་བརྟེན་ནས་སྤོང་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་རྒྱབ་སྐྱོར་གྱི་དགོས་ཀྱི་ཡོད་རེད། བེག་གྲའུན་ཌི། བེག་གྲའུན་ཌི་དེ་རྗེས་ཐོབ་ཡེ་ཤེས་ཀྱི་བསོད་ནམས་ཚོགས་བསགས་དགོས་ཀྱི་ཡོད་རེད། བསོད་ནམས་ཀྱི་ཚོགས་དེ་རྗེས་ཐོབ་ཡེ་ཤེས་བསགས་ཡོད་རེད། ཡེ་ཤེས་ཀྱི་ཚོགས་དེ་མཉམ་གཞག་ཡེ་ཤེས་བསགས་ཡོད་རེད། ཁོ་དང་པོ་ཚོགས་ལམ་གྱིས་ཐོབ་སོང་། སྒོམ་བརྒྱབ་ནས་ཚོགས་ལམ་གྱིས་ཐོབ་སོང་། ད་ཁོ་སྒོམ་ཅོག་ཅོག་བརྒྱབ་ནས་དེ་བསྡད་པ་ཡིན་ན་སྦྱོར་ལམ་ལ་འགྲོ་ཐུབ་མ་རེད། ཁོ་རྒྱབ་སྐྱོར་དེ་ཡོད་མ་རེད། ང་ཚོ་འདི་ཡོད། མཉམ་གཞག་གི་སྟོབས་ཀྱིས་ཐོབ་པའི་ཡེ་ཤེས། ཅིག་མི་དེ་ཚོ་གུང་སེང་འདྲ་བོ་འཆམ་འཆམ་འདྲ་བོ་ཅིག་འགྲོ་བ་ཡིན་ན་ཨ་ལས་ལས་ཀ་ཅིག་ལས་པེ་ཤག་ཅིག་བསགས་ཡོང་འཆམ་འཆམ་འགྲོ་ཡ་རེད་མ་གཏོགས་པ་ལ་གཙང་མ་གཙང་རྐྱང་བཟོས་ཚར་ན་ཨ་ནི་ཡང་ལས་ཀ་མ་ལས་ན་འདི་མི་ཡོང་། བེ་ལེན་སི་ཅིག་མི་ཡོང་། འོ་དེ་ཚོ་ཆགས་འགྲོ་གི། འོ་དེ་དཔེ་ཡག་པོ་ཡོང་གི་རེད་ལ། ཨ་མ་རེད། ད་དེ་མཉམ་གཞག་དང་རྗེས་ཐོབ་ལབ་དུས་གོ་དུས་ག་རེ་གོ་བ་ང་རང་ཚོའི་སེམས་པ་ལ་རྒྱུ་མཚན་ཡང་དག་པ་ཞིག་འདང་ནི་མི་འདུག་གས། རྗེས་ཐོབ་ཡེ་ཤེས། དེ་ཕྱི་ལ་རྗེས་ཐོབ་རྗེས་ཐོབ་ཡེ་ཤེས་ཀྱི་རྗེས་ལ་ཐོབ་ཡ་དེ་ལ་གོ་མ་རེད། རེད་རེད་རེད། རྗེས་ལ་ཐོབ་ཡ་རྗེས་ཐོབ་ཡེ་ཤེས་ལ་རོ། རྗེས་ལ་ཐོབ་ཡ་དེ་ལ་གོ་མ་རེད། རྗེས་ཐོབ་ཡེ་ཤེས་ཀྱི་དེ་ཚིག་མཛོད་ནང་ལ་ཨེ་འདྲ་འདུག་མཉམ་གཞག་གི་སྟོབས་ཀྱིས་ཐོབ་པའི་ཡེ་ཤེས། ཤེས་བྱ་ཇི་སྙེད་པ་ཐམས་ཅད་ལ་འཇུག་ས། ཇི་སྙེད་པ་ཇི་ལྟ་བ་མིན་པ་སྟོང་ཉིད་མིན་པ་ཚང་མ་ཡིན་ཟེར། དེ་རེད། ཇི་སྙེད་པ་ཟེར་ལབ་འོང་དུས་ཅོག་ཙེ་དང་མི་དང་ཁང་པ་དང་ཆ་ཚང་ཁོག་འགྲོ་རེད། ཇི་སྙེད་པ་ཟེར་ལབ་འོང་དུས། འདི་ཚོ་ མཉམ་གཞག་གི་སྟོབས་ཀྱིས། ཀུན་རྫོབ་ཀུན་རྫོབ་ཆགས་གོ་ར་གི་ལ། ཀུན་རྫོབ་ཨང་། ཀུན་རྫོབ་དང་ཇི་སྙེད་པ་དོན་གཅིག་རེད། ད་འདི་རེད་ཤག་མཉམ་གཞག་ཡེ་ཤེས་དེ་གི་བྱ་བྱ་བྱ་དངོས་གནས་ཁོ་རང་ད་ཡག་པོ་བྱེད་དགོས་འདུག་ད་མང་པོ་ཞིག་སེམས་པ་ནང་སླེབས་ཚར་ར། ཤུགས་ཆེན་པོ་ཞིག་སླེབས་ཚར་ར། ད་འདིའི་རྗེས་ལ་ཅིག་སྦྱིན་པ་དང་བཟོད་པ་དང་ཡ་རྗེས་སྦྱིན་པ་དང་བྱེད་ཐུབ་ཡ་བྱེད་ར། སྔོན་ནས་བསམ་བློ་འདི་བཞག་བློ་འདི་བཞག་མེད་ན། རྗེས་ལ་བྱེད་ག་འགྲོ་དུས་ཙམ་པ་ཞེ་དྲག་ཤུགས་ཆེན་པོ་བྱེད་ཐུབ་ཀྱི་ཡོད་ཀྱི་མ་ར། སྔོན་ནས་བློ་ཤུགས་ཆེན་པོ་དེ་བཞག་ཡོད་ཙང་། མར་མར། འདིའི་རྗེས། འདི་ད་ལྟ་འཆམ་འཆམ་འགྲོ་མཁན་ཚོ་འདྲ་བོ་དེ་མཉམ་གཞག་ཡེ་ཤེས་རོ་རེད། ཨ་ལེ་ལགས་སོ། བེ་ལེན་སི་བཟོ་མཁན་ལས་ཀ་ལས་ནས་པེ་ཤག་བཟོ་མཁན་སོགས་རེད་དེ་རྗེས་ཐོབ་ཡེ་ཤེས་རེད། ཨ་ལེ་འོ་འདི་རེད་ཤག་མཉམ་གཞག་སྔོན་ལ་ལབ་ད། རེ་རེ་བཟོ། རྗེས་ཐོབ་ཡེ་ཤེས་བསོད་ནམས་ཚོགས་རེ་རེ་བཟོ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 ། དེ་ནས་སྒོམ་རེ་རེ་རྒྱབ་དུས་རེ་རེ་འགྲོ་གི་ཡོད་རེད་ཡ། ཡང་ཇི་ལྟ་བ་རྗེས་ཐོབ་ཡེ་ཤེས་ཀྱི་བེ་ལེན་སི་བཟོ་བཟོ་བཟོ། ཡང་སྒོམ་རེ་རེ་རྒྱབ་དུས་རེ་རེ་ཡང་འགྲོ་གི་ཡོད་རེད། ཡེ་ཤེས་ལགས་དཔེ་ཡག་པོ་གསུངས་སོང་། ད་ག་རང་རེད་ཤག་དེ། མཉམ་གཞག་གི་སྟོབས་ཀྱིས་ལབ་ད། ཇི་ལྟ་བ་གཟིགས་པའི་གཟིགས་ངོར་ལ་ཇི་སྙེད་པ་མ་གཟིགས། སྒོམ་རྒྱག་པ་གི་ཐོབ། ཇི་སྙེད་པ་གཟིགས་པའི་གཟིགས་ངོར་ལ་ཇི་ལྟ་བ་མ་གཟིགས་ལ་ནི། ཨོ་དེ་དགེ་བཤེས་ལགས། དགེ་བཤེས་ལགས་མཉམ་གཞག་སྐབས་ལ་རེད་བ། ད་ཉན་ཐོས་ཀྱི་ར་ཉན་ཐོས་དེ་ཚོ་མཉམ་གཞག་དང་ག་ས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེའི་ཐོག་ལ་ཨ་ནི་མཉམ་པར་བཞག་སེམས་རྩེ་གཅིག་ཏུ་མཉམ་པར་བཞག་ལས་བྱོས་ར་དགེ་བཤེས་ལགས་མཉམ་གཞག་དེ་དེ། ཨ་ནི་ད་འོ་དེ་དུས་བསམ་བློ་ག་འདྲས་བཏང་དགོས་རེད། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་ལབ་དུས་ཙ་ནས་སེམས་དེ་ག་འདྲས་ལབ་དགོས་ན་དགེ་བཤེས་ལགས། དེ་རེད་བ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་ཟེར་བ་དེ་དེ་རེད་བ། ང་ཚོ་རང་རྐྱ་བ་ཟེར་ལ་ཡིན་པ། ད་གང་ཟག་དེ་ལ་རང་ཕུང་པོ་དཀྱིལ་འཁོར་བ་འཛིན་པ་ཟེར་ལ་ཡིན་པ། ང་ཚོ་སྔོན་མ་གྲུབ་མཐའ་བཙུགས་བསྡད་པའི་སྐབས་སུ། བྱེད་པོ་དང་གཡོག་པོ་ལྟ་བུ་གི་འཛིན་པ་རོ། གང་ཟག་དང་ཕུང་པོ་གཉིས་དེ་བྱེད་པོ་དང་གཡོག་པོ་ལྟ་བུ་དང་། ཨ་ནི་འཁོར་དང་འཁོར་པོ་ལྟ་བུ་དང་ཨེ་འདྲས་ཅིག་བྱེད། དཔེར་ན་གང་ཟག་ཟེར་བ་དེ་ཁོ་རང་བྱེད་པོ་འདྲ་བོ་ཅིག་ཡིན་པ་བྱེད། ཕུང་པོ་ཟེར་བ་དེ་གཡོག་པོ་སོགས་ནི་འབྲེལ་བ་མེད་ཀྱང་དེ་འདྲས་ཅིག་བྱེད་དེ་ཀྱང་ཨེ་འདྲས་བལྟ་བསྡད་པ་ཅིག་མི་འདུག་བསམ་ནས་སྒོམ་རྒྱབ་དགོས་ཡོད་ད། ཚང་མ་རྟེན་འབྲེལ་རེད་ཤག་རྫས་ཡོད་ཀྱིས་སྟོང་པ་ཟེར་དུས། ཁོ་རང་གཉིས་དེ་ཨ་ནི་ཀྱི་ངོ་བོ་གཅིག་རོ། ཨ་ནི་གང་ཟག་ཟེར་བ་དེ་ཕུང་པོ་ལ་བརྟེན་བསྡད་པ། ཕུང་པོ་ལ་མ་བརྟེན་པའི་གི་གང་ཟག་ཟེར་བ་དེ་རྩ་བ་ཉིད་ནས་མེད་པ། ཕུང་པོ་ལ་བརྟེན་བསྡད་པ། ཁོ་རང་བྱེད་པོ་འདྲ་བོ་ཅིག་བྱས། ཁོ་རང་དབང་ཆ་བྱས། ཁོ་རང་བཀའ་གཏོང་ཕུང་པོ་ལ་འབྲེལ་བ་ཆོད་ནས་མེད་ཀྱང་བོ་སི་དེ་འདྲས་དེ་དེ་ཀྱང་མེད་པ། གང་ཟག་ཟེར་བ་དེ་ཕུང་པོ་རང་ལ་བརྟེན་ནས། ཕུང་པོ་ལ་བརྟེན་ནས་གང་ཟག་ཟེར་མིང་བཏགས་བྱ་ཀྱང་ཨེ་འདྲས་ཀྱི་བཏགས་ཙམ་གྱི་རེད་འདུག་བསམ་པའི་གི་བསམ་བློ་གཏོང་དགོས་ཡོད་དེ་དུས། ཨ་ནི་དགེ་བཤེས་ལགས་ད་དེ་དུས་མཉམ་གཞག་ཡིན་དུས་ག་ནས་འོ་འདི་གཅིག་པོ་གཅིག་བཏང་ནས་དཔེར་ན་རྗེས་ཐོབ་འདྲ་བོ་ཡིན་ན་མ་རེད། མཉམ་གཞག་མ་ད་ལྷག་མཐོང་ཞི་གནས་རང་སྐབས་ཞི་གནས་སྐབས་ལ་ཁོ་རང་ལྟར་ད་ལྷག་མཐོང་སྐབས་ལ་ཡིན་ན་ད་ཡང་གཅིག་དུ་བྲལ་གྱི་གཏན་ཚིགས་དང་དེ་ཚོ་བསམ་བློ་བཏང་བ་ཡིན་ན་ནི་རང་བཞིན་གྱིས་གྲུབ་མེད་པ་དེ་ཚོ་ལ་ད་དཔྱད་པ་བྱེད་དུས་གོ་ར། ད་ཞི་གནས་སྐབས་ལ་ཨ་ནི། ད་ག་འདྲས་འདྲ་བོ་ཞིག་ལབ་ན། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་མི་འདུག་ཕུང་པོ་འདི་ད་གང་ཟག་མ་རེད། གང་ཟག་འདི་ཕུང་པོ་ལ་དབང་བསྒྱུར་མཁན་བྱེད་པོ་ལྟ་བུ་ཅིག་རེད་མི་འདུག་ཕུང་པོ་ལ་ལྟོས་ནས་འདུག་བསམ་ནས་ཨ་ནི་འདི་རང་ལ་བསམ་བློ་བཏང་བསྡད་དགོས་རེད། འོ་དེ་འདྲས་ཅིག་རེད་དོ། ཞི་གནས་ཟེར་བ་དེ། ཁོ་བསམ་བློ་མང་པོ་ཅིག་གཏོང་བ་ཡིན་ན་ཕུང་པོ་ལ་ག་འདྲས་བྱས་ནས་བརྟེན་མི་འདུག་ཨ་ནི་ག་འདྲས་རྒྱུ་ག་འདྲས་བྱས་ནས་རེད་མི་འདུག་འབྲས་བུ་ག་འདྲས་བྱས་ནས་རེད་མི་འདུག་རྒྱུ་མཚན་ཨེ་འདྲས་བྱས་ད་ཡང་ཁོ་སྒོམ་རྒྱག་ཐུབ་ཡོད་མ་རེད། ཤོར་འགྲོ་གི་ཡོད་རེད། ཞི་གནས་གནས་སྐབས་ལ་ཐད་ཀར་དེ་དེ་ཡ་ཅིག་རེད། ད་དེ་ཏོག་ཙམ་མགོ་འབོད་མཁན་འགྲོ་བྱེད་ད་ཏོག་ཙམ། མ་རེད་དེ། ང་རང་གི་ཡང་གོ་སྟངས་དང་བསམ་བློ་བཏང་སྟངས་ཅིག་དང་དེ་སྒང་ལ་ཡང་དེ། ད་ང་ཚོ་གི་མཉམ་གཞག་ཡེ་ཤེས་ལ་སྡོད་དགོས་དུས་ལ་ན་རེད། གང་ལྟར་ཅིག་གི་ལྷག་མཐོང་དང་ད་དཔྱད་སྒོམ་གཉིས་བར་ལ་ར་སྒོམ་རྒྱག་དུས་ག་དུས། དཔྱད་འཇོག་ཞི་གནས་ག་དུས་ག་དུས་ཞི་གནས་ལ་སྒོམ་རྒྱབ་དུས་ག་དུས་ཁོ་རང་ཅིག་ཆོས་ཅན་ཅིག་ཁྱེར་བྱས་འདི་ཁོ་རང་ལ་དམིགས་པ་བྱས་བྱས་ཅ་ལག་གཅིག་ལ་དམིགས་པ་བྱས་ནས་ཞི་གནས་རྒྱག་ཡ་ཅིག་ཡོད་རེད་བ། ད་འདི་ཞི་གནས་འདི་ཕྲེང་ང་འདྲ་བོ་འདི་ནས་འདི་ཕྲེང་ང་འདི་རང་བཞིན་གྱིས་ཡོད་མ་རེད་ལབ་ནས་དཔྱད་སྒོམ་འདི་སྔོན་ལ་བཏང་ནས་འདི་རང་བཞིན་གྱིས་ཡོད་མ་རེད་ལབ་ནས་དཔྱད་སྒོམ་བྱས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 ་དཔྱད་སྒོམ་བྱས་ནས་འདི་ཁོ་རང་ངོས་ནས་རང་བཞིན་གྲུབ་ཡོད་མ་རེད། རང་ངོས་ནས་ཡོད་མ་རེད། རྟོག་པས་ཕར་བཏགས་ཙམ་ཡོད་རེད་ལབ་ནས་དེ་འདྲས་ཅིག་ངེས་པ་ཅིག་རྙེད་བྱས་ཡང་འདི་ཁོ་རང་ལ་ཡང་འདུག་ཞི་གནས་བསྡད་ར། དེ་དེ་རེད། ད་ལྟ་དེ་བྱམས་པ་ཁྱོད་རང་ལབ་ཡ་དེ་ལ་གོང་གོང་དུ་གཏོང་མ་རེད། གོང་གོང་ལ་གཏོང་མ་རེད། དང་པོ་ཧ་གོ་དགོས་རེད། ག་རེ་ཟེར་ན། གང་ཟག་ཆོས་ཅན་བདེན་པར་མ་གྲུབ་སྟེ་རྟེན་འབྲེལ་ཡིན་པའི་ཕྱིར། རྟགས་བཀོད་རྒྱུ་མཚན་ཞིག་དང་པོ་དེ་ལ་གོང་གོང་ལ་ཁྱོན་ནས་གཏོང་མ་རེད། ཁོ་ག་རེ་ཟེར་ན་སློབ་སྦྱོང་ངོ་བོ་རང་རེད་ཁོ། ད་རྒྱུ་མཚན་ཞིག་ཁྱོད་མི་རྟག་པ་རེད་འདུག་ཅིག་ཅིག་ཅིག་རེད་འདུག་ཕར་བཤད་ཚུར་བཤད་སོ་སོ་བསམ་བློ་གཏོང་དེ་གོང་གོང་ལ་ཁྱོན་ནས་གཏོང་མ་རེད་དེ། དཔྱད་སྒོམ་ལ་འགྲོ་མ་རེད། མ་རེད་མ་རེད། གོང་གོང་ཁྱོན་ནས་འགྲོ་གི་མ་རེད། དེ་དང་པོ་ལ་ཐོས་པ་ཟེར་ཡ་དེ་རེད་བ། ཨ་ནི་བསམ་པ་ཟེར་བ་དེ་སྒོམ་པ་ཟེར་བ་དེ་མར་སླེབས་ཡོད་རེད། ཐོས་པ་ཟེར་བ་དེ་རེད་བ། དང་པོ་མིས་བཤད་ཀྱི་ཨམ་ཅོག་ཉན་གྱི་ཨ་ནི་བསམ་བློ་གཏོང་གྱི་ག་རེ་འདུག་འདུག་མི་འདུག་ཐོས་བསམ་སྒོམ་ཆགས་མ་རེད། སྒོམ་བྱས་ནས་སླེབས་ཡ་རེད། དེ་ལ་ཐོས་པ་དང་བསམ་པ་གཉིས་མ་གཏོགས་འགྲོ་གི་མ་རེད། ད་ཐོས་པ་ལ་ཐོས་པ་སྒོམ་ག་འདྲ་འགྲོ། ཐོས་པ་ཁོ་རང་ཐོས་པ་ཁོ་རང་ལ་མིང་ཁོ་རང་ལོགས་ཤིག་ལ་བཏང་གི་ཡོད། ཐོས་པ་བྱས་ཨ་ནི། གོང་གོང་འགྲོ་གི་མ་རེད་ཀྱི། དང་པོ་ཤེས་བསྡད་ཡ་དེ་ལ་ཐོས་པ་འགྲོ་གི་རེད་ཀྱི། བསམ་བློ་གཏོང་བསྡད་ཡ་དེ་ལ་བསམ་པ་འགྲོ་གི་རེད་ཀྱི། དེ་ནས་ཧ་གོ་ཚར། བསམ་པའི་གནས་སྐབས་སུ་ཆ་ཚང་ཧ་གོ་ཚར་རེད་ད། དེ་ལ་ཀྱི་སྒོམ་གྱི་ཐ་སྙད་ཡོད་མ་རེད། ད་གོམས་གཤིས་བཟོ་བར་ད། ཨ་ནི་ད་ད་ལྟ་ཧར་བྱང་གི་ཅི་ཡང་སྒོམ། ཧར་ཡང་གི་ཧར་བྱང་གི་ཅི་ཡང་མི་འཇོག་གི་སྒོམ་གྱི་ལྟ་བ་དེ་ལ་ག་རེ་བཞག་པ་ད། ཧར་བྱང་། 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 སེམས་གཏོང་། དང་པོ་དང་པོ་ཐོས། ཡང་ན་ཧར་བྱང་གི་ལྟ་བ་ལ་ཅི་ཡང་མེད་ལས་སྒོམ་པའི་སྦྱོར་བ། ཅི་ཡང་སྒོམ་པའི་མེད་པ་ལས་དེ་ལ་ཨ་ནི་ཐོས་པ་དང་བསམ་པ་དང་ཅི་ཡང་མི་འདུག་ཨ་ནི་ཁོ་ལ། ང་ཚོ་ཅི་ཡང་མེད་པ། དང་པོ་ཐོས་དགོས་རེད་བ། དང་པོ་ཐོས་ར་ཐོས་བསམ་སྒོམ་ཐོས་ན་ཨ་ནི་སྒོམ་ཡས་མེད་པ། ཐོས་བསམ་ཨ་ནི་ཤེས་ནས་སྒོམ་བྱ། ཡ་ཡ་རྒན་ལགས་རྣམ་པ་ད་ཐུགས་རྗེ་གནང་། ད་དེ་ཡིན་ད། ད་ཁྱོད་ཚོ་ཚོགས་ལམ་དང་སྦྱོར་ལམ་གཉིས་དེ་ཞི་གནས་དང་ལྷག་མཐོང་གཉིས་དེ་ནི་ཁྱད་པར་ཆེ་ཡག་ཅིག་རེད་བ། ད་ཉན་ཐོས་དེ་ལ་དམིགས་ཡུལ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་བཞག་ཅིག་ད་དེའི་འོག་ལས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་མངོན་སུམ་ག་དུས་རྟོགས་སོང་ན། ཡང་ན་བདེན་པ་བཞི་མངོན་སུམ་ག་དུས་རྟོགས་སོང་ན། མཐོང་ལམ་པ་ཟེར་བ་དེ་ཆགས་རེད་རོ། མཐོང་ལམ་པ། མཐོང་ལབ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་བ་ཡིན་ན། ཁོ་རང་གིས་བདེན་པ་བཞི་མངོན་སུམ་མཐོང་ཡོད་རེད། ཡང་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་མངོན་སུམ་དུ་མཐོང་ཡོད་རེད། ད་དེ་ནི་འཕགས་པ་ཟེར་བ་དེ་ཆགས་རེད། ག་ལས་འཕགས་པ་རེད་ཟེར་ན། ཉན་ཐོས་འཕགས་པ་རེད་བ་དགེ་བཤེས་ལགས། ཉན་ཐོས་འཕགས་པ་རེད། ཉན་ཐོས་འཕགས་པ། འོ་དེ་མ་ལབ་ན་འཕྲོ་འགྲོ་འདུག་ག་དེ། ཨོ། ཉན་ཐོས་འཕགས་པ་རེད། ཉན་ཐོས་འཕགས་པ། ད་ང་ཚོ། ད་དེའི་གནས་སྐབས་སུ། བདག་འཛིན་ཀུན་བརྟགས་སྤོང་ཡག་འགོ་བཙུགས་ཡོད་ད། བདག་མེད་གང་ཟག་བདག་མེད་མངོན་སུམ་དུ་ག་དུས་རྟོགས་སོང་ན། མངོན་སུམ་རྟོགས་མཁན་བློ་དེ་གིས་བདག་འཛིན་ཀུན་བརྟགས་ཟེར་བ་དེ་ཨ་ནི་ད་སྤོང་ཡག་འགོ་བཙུགས་ཡོད་ད། ཀ་ཞབས་ཀྱུ་ཀུ་ན་ཀུན། བ་འོག་ལྟ་ག་ས་བརྟགས་ཟེར། ད་གྲུབ་མཐའི་གི་དབང་བསྒྱུར་ནས་མི་སྐྱེ་བའི་རྒྱུ་མཚན་ཤེས་ནས་གཅིག་གཅིག་རེད་དང་གཉིས་གཉིས་རེད་དང་ཤེས་བྱ་ཆོག་རེད་ཅེས། འོ་འདི་འདྲའི་གི་བློ་དེ་ཚོ་ད་སྤོང་ཡག་འགོ་བཙུགས་ཡོད་དེ་དུས། མཐོང་ལམ་གནས་སྐབས་སུ། ད་མཐོང་ལམ་ཟེར་བ་དེ་དེ་ནས་འགོ་བཙུགས་ད། རེད་བ། ད་དེ་ལ། མཐོང་ལམ་དེ་ལ་ད་དང་པོ་སྒོམ་བརྒྱབ་བསྡད་པའི་གནས་སྐབས་སུ་མཐོང་ལམ་ཐོབ་ཡོད་རེད་ཡ། ད་དང་པོ་སྒོམ་བརྒྱབ་བྱས་ཨ་ནི་དང་པོ་གསལ་ལ་མ་གསལ་རྟོགས་དུས་ཨ་ནི་མིག་གིས་གཟུགས་མཐོང་བ་ནང་བཞིན་གསལ་ཏིག་ཏིག་གི་གང་ཟག་བདག་མེད་མངོན་སུམ་དུ་རྟོགས་སོང་དུས་མཐོང་ལམ་པ་ཟེར་བ་དེ་ཆགས། ད་མཐོང་ལམ་དང་པོ་ཐོབ་ཡ་དེ་ལ། བར་ཆད་མེད་ལམ་ཟེར་ལབ་ད། བར་ཆད་མེད་ལམ་ཟེར་བ་དེ་ད་གཉེན་པོ་ཁ་གཏད་བཅག་ཡོད་ད། བདག་འཛིན་ཀུན་བརྟགས་དང་ཀུན་བརྟགས་ཀྱི་ས་བོན་སྤོང་ཡག་ཁ་གཏད་བཅག་ཡོད་ད། རེད་བ། ད་གོམ་པ་ཤུགས་ཆེན་པོ་ཅིག་བསྟན་འོང་དུས་ད་རྗེས་མ་ནས་བདག་འཛིན་ཀུན་བརྟགས་ཟེར་བ་དེ་གྲུབ་མཐའ་དང་རྒྱུ་མཚན་ཤེས་བྱ་ཆོག་གི་རེད་དེ་ཚོ་མེད་པ་བཟོ་འགྲོ་གི་ཡོད་ད་དེ། ད་དེ་དུས་ད་བདག་འཛིན་ཀུན་བརྟགས་དེ། རྩ་བ་ཉིད་ནས་སྐྱེ་ཡག་མེད་ཀྱོག་ཨ་ནི་དེའི་གི་ས་བོན་དང་བཅས་པ་ག་དུས་གཙང་མ་གཙང་ཆོས་བྱས་པ་ཡིན་ན། ཨ་ནི་བར་ཆད་མེད་ལམ་ཟེར་བ་དེའི་གི་རོགས་པ་རྣམ་གྲོལ་ལམ་ཟེར་བ་ཟེར་དོ། རྣམ་གྲོལ་ལམ་ཟེར་བ་ད་དེ་ནས་འགོ་བཙུགས་ཡོད། བར་ཆད་མེད་ལམ་དང་རྣམ་གྲོལ་ལམ་ཟེར་བ་དེ་མཐོང་ལམ་ནས་འགོ་བཙུགས་རེད། ཚོགས་ལམ་དང་སྦྱོར་ལམ་གནས་སྐབས་སུ་རྣམ་གྲོལ་ལམ་དང་བར་ཆད་མེད་ལམ་ཟེར་བའི་ཐ་སྙད་ཡོད་མ་རེད། ཁོ་ག་རེ་ཟེར་ན་ཉོན་མོངས་སྤོང་ཐུབ་མ་རེད་གཅིག་སྒྲིབ་པ་གཅིག་སྤོང་ཐུབ་མ་རེད། བར་ཆད་མེད་ལམ་ཟེར་དུས་བ་ར་བར་ཆ་ད་ཆད། མ་འགྲེང་བུ་མེད་ད་མེད། ལ་མ་ལམ་ཟེར། བར་ཆད་མེད་པའི་ལམ་ཟེར་ལབ། བར་ཆད་མེད་པའི་ལམ་ཟེར་ལབ་འོང་དུས། ད་གཉེན་པོ་དེ་ལ་པའི་ཉོན་མོངས་ག་རེ་ཡིན་ན་ཁ་གཏད་བཅག་ཡོད། བར་ཆད་མེད་པའི་ལམ། རྣམ་པར་གྲོལ་བའི་ལམ་ཟེར། ད་དེའི་འོག་དེ་ནས་ར་རྣམ་དག་ན་མ་རྣམ། ག་ར་ད་གྲ་ལ་རོ་གྲོ་ལ་གྲོལ། རྣམ་གྲོལ་ལམ་ཟེར་ལབ། རྣམ་པར་གྲོལ་བའི་ལམ། རྣམ་པར་ག་རེ་གྲོལ་རེད་ཟེར་བ་ཡིན་ན། རྣམ་གྲོལ་ས་ལབ་ན་སངས་རྒྱས་ས་རེད། མ་རེད་མ་རེད་མ་རེད། མཐོང་ལམ་རྣམ་གྲོལ་ལམ་གཞི་ནས་སྒོམ་ལམ་ཐོབ་ཡག་རེད་ད་ད་དུང་། ཨ་ལས་ལོས་ལོས། སྒོམ་ལམ་དང་མི་སློབ་ལམ་གཞི་ནས་འགྲོ་ཡག་རེད་ད། ར་རྣམ་དག་ན་མ་རྣམ། ག་ར་ད་གྲ་ན་རོ་གྲོ་ལ་གྲོལ་ཟེར་ཡག་ཅིག་ཡོད། རྣམ་གྲོལ་ལམ། བར་ཆད་མེད་ལམ་རྗེས་ནས་རྣམ་གྲོལ་ལམ་ཐོབ་དགོས་ད། ད་དེ་ནས་ལས་ཡར་སླེབས་འོང་དུས་ད་ལམ་གསུམ་གསུམ་བརྩི་དགོས་རེད་ད། དང་པོ་བར་ཆད་མེད་ལམ་ཅིག་ཐོབ། དེའི་འོག་ལ་རྣམ་གྲོལ་ལམ་ཅིག་ཐོབ། དེའི་འོག་ལ་རྗེས་ཐོབ་ཡེ་ཤེས་ཐོབ། ཡང་སྒོམ་ལམ་གྱི་གནས་སྐབས་སུ་དང་པོ་བར་ཆད་མེད་ལམ་ཐོབ། དེ་ནས་རྣམ་གྲོལ་ལམ་ཐོབ། རྣམ་གྲོལ་གྱི་དོན་དག་ག་རེ། རྣམ་པར་གྲོལ་ཟེར་ལབ་འོང་དུས། ཕའི་བར་ཆད་མེད་ལམ་དེ་གི་ཁ་གཏད་བཅག་སའི་གི་ཨ་ནི། ཉོན་མོངས་ཡིན་ན་འདྲ་རེད། ཤེས་སྒྲིབ་ཡིན་ན་རེད། སྒྲིབ་པ་ག་རེ་ཡིན་ན། རྩ་བ་ཉིད་ནས་མེད་པ་བཟོ་འགྲོ་དུས། དེ་ནས་ལེགས་པར་སངས་རྒྱས་ས། ཐག་རེད་ཟེར་ལབ་པ་ད། སྔོན་མ་ཉོན་མོངས་ཅིག་ཡོད་རེད། དེ་ནས་ཐག་རེད་ཟེར་ཡག་འདྲ་བོ་རེད། རྣམ་པར་གྲོལ་ཟེར་ལབ་འོང་དུས་དེ་ནས་ཐག་རེད་ཟེར་ཡག་འདྲ། འོ་དེ་སངས་རྒྱས་ས་མ་རེད་དགེ་བཤེས་ལགས། སངས་རྒྱས་ས་མ་རེད། ད་ལྟ་དེ། ཉོན་སྒྲིབ་ཀུན་བརྟགས་གཅིག་པུ་ལས་རྣམ་པར་ཐག་རེད་མ་གཏོགས་པ་ལ་ཉོན་སྒྲིབ་ལྷན་སྐྱེས་དེའི་འོག་ལ་ལྷག་བསྡད་ཡོད་ད་དུང་། ཨ་ལས་ལོས། ཉོན་མོངས་ནས་ཐར་བ། འོ་ཉོན་སྒྲིབ་ཀུན་བརྟགས་གཅིག་པུ་ལས་ཐར་རེད། ཀུན་བརྟགས་གཅིག་པུ། ཉོན་མོངས་ཀུན་བརྟགས་གཅིག་པུ། རྒན་ལགས་འདི་ལབ་དགོས་རེད་ནི། ད་ང་ཚོ་ད་གིན་འདི་ལ་ཡིན་པ། ཨ་ལས་ད་དེ་ལ་མཉམ་ད་དེ་ལ་ཞི་གནས་དང་ལྷག་མཐོང་གཉིས་ཆ་ཐོབ་ཚར་ར། མཐོང་ལམ་དེ་ལ། ཐོབ་ཚར། ད་ཞི་གནས་ལྷག་མཐོང་ད་ལྷུག་ལྷུག་ཆགས་ཚར། མཉམ་གཞག་ཡེ་ཤེས་ཡོད་ར་ཡོད་ཡ་ད། མཉམ་གཞག་ཡེ་ཤེས་རེད་དང་པོ་ཐོབ་ཡ་དེ། མཉམ་གཞག་ཡེ་ཤེས་སྐབས་ལ་ནི་བར་ཆད་མེད་ལམ་དང་རྣམ་གྲོལ་ལམ་དེ་ཐོབ། ཨ་ནི་འདི་རྗེས་ལ་རྗེས་ཐོབ་ཡེ་ཤེས་སླེབས་ཡོད་རེད། དེ་རེད། ད་དང་པོ་སྒོམ་བརྒྱབ་བསྡད་དུས། ཞི་གནས་དང་ལྷག་མཐོང་གཉིས་ཡིན་པ། ད་དེ་གི་ཤེས་པ་དེ་གི། གང་ཟག་གི་བདག་མེད་འམ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་མིག་གིས་གཟུགས་མཐོང་བ་ནང་བཞིན་མཐོང་འོང་དུས། དེ་གི་ཤེས་པ་དེ་ལ། དང་པོ་བར་ཆད་མེད་ལམ་ཟེར་ལབ་པ་རེད། ཁོ་རང་རང་རེད། ད་ག་རང་རེད། དེ་ལ་བར་ཆད་མེད་ལམ་ཟེར་མིང་བཏགས་ཡོད་རེད། ཁོ་ག་རེ་ཟེར་ན་ནུས་པ་ཆེ་རུ་སོང་དང་མིག་གིས་གཟུགས་མཐོང་བ་ནང་བཞིན་མཐོང་སོང་། ཁོ་ལ་བར་ཆད་མེད་པའི་ལམ་ཟེར། བར་ཆད་མེད་པའི་ལམ་ལབ་དགོས་པའི་རྒྱུ་མཚན་དེ་ ད་ཉོན་མོངས་ཀྱི་ཁ་གཏད་བཅག་མཁན། ཉོན་མོངས་ཀུན་བརྟགས་ཀྱི་ཁ་གཏད་བཅག་མཁན་ཡོད་ན་མེད་ན་དེ་བདག་འཛིན་ཀུན་བརྟགས་ཀྱི་ཁ་གཏད་གཅོད་མཁན་ཡོད་ན་མེད་ན་ཁོ་ཆགས་བསྡད་ཡོད་རེད་ཟེར་ལབ། ད་བདག་འཛིན་ཀུན་བརྟགས་དེ་ཁོ་མེད་པ་སོང་འགྲོ་དུས། ཨ་ནི་མཉམ་གཞག་ཡེ་ཤེས་དེའི་འོག་དེ་ལ་ད་རང་ལ་དེ་མཉམ་གཞག་ཡེ་ཤེས་ད་རང་རེད། ཁོའི་མིང་ལ་རྣམ་པར་གྲོལ་བ་ཟེར་ལབ། རྣམ་པར་གྲོལ་ཟེར་ལབ་དུས་དེ་འདྲ་རེད། མི་གཅིག་བཙོན་ཁང་ནང་ལ་བཅུག་བཞག་ཡོད་ན་བཙོན་ཁང་ལས་ཐར་རེད་ཟེར་བའི་བཟོ་འདྲ་རེད། ད་ལྟ་བར་དུ་ལ་བདག་འཛིན་ཀུན་བརྟགས་འོག་ལ་བསྡད་དེ་ཡོད་རེད། བདག་འཛིན་ཀུན་བརྟགས་ཀྱི་རྐྱེན་ནི་བདག་འཛིན་ཀུན་བརྟགས་ཀྱིས་ཟིན་བསྡད་ཡོད་རེད། ཨ་ནི་བར་ཆད་མེད་ལམ་དེ་གིས་བདག་འཛིན་ཀུན་བརྟགས་ལ་ཁ་གཏད་བཅག་ནས་བདག་འཛིན་ཀུན་བརྟགས་དེ་མེད་པ་སོང་དུས་དེ་ནི་ཐར་རེད། རྣམ་པར་གྲོལ་ཟེར་ལབ་དུས་དེ་ནི་ཐར་རེད་ཟེར་ལབ། ང་ཚོ་འདིར་བ། ཐར་པ་ལ་གྲོལ་བ་ཐོབ་ཟེར་ལབ་རོ། གྲོལ་བ་ཐོབ་ཟེར་ལབ་འོང་དུས་ང་ཚོ་ལི་པི་རེ་ཤན་ཡིན་ན་ཅིག་ལབ་དང་འཁོར་བ་ལས་ཐར་རེད་ཟེར་ཡ་ཅིག་ལབ་དང་། ཐར་པ་ཐོབ་ཟེར་དུས་འཁོར་བ་ལས་ཐར་རེད་ཟེར་ཡ་ཅིག་རོ། རོ། ད་ཐར་པ་དང་ཐམས་ཅད་མཁྱེན་པའི་གི་ཐོབ་པའི་གི་ག་ད་བར་གཅོད་བྱེད་མཁན་དེ་གི་དེ་ནས་ནི་ཡ་ད་དེ་ནས་ནི་མར་ཐར་རྒྱུ་དེ། འོ་དེར། ཐར་ས་དེ་བདག་འཛིན་ཀུན་བརྟགས་གཅིག་པུ་རེད་ད་ད་ལྟ། བདག་འཛིན་ཀུན་བརྟགས་གཅིག་པུ་རེད་ད། ལྷན་སྐྱེས་གང་ག་འོག་ལ་ལྷག་ཡོད་ད། ལྷན་སྐྱེས་གང་ག་འོག་ལ་བསྡད་དེ་ཡོད་ད་ད་ལྟ། མཐོང་ལམ་གནས་སྐབས་སུ་བདག་འཛིན་ཀུན་བརྟགས་གཅིག་པུ་ལས་ཐར་རེད་ད། བདག་འཛིན་ཀུན་བརྟགས་ཟེར་བ་དེ་ག་རེ་ཟེར་ན། མི་གཞན་དག་རྒྱུ་མཚན་མང་པོ་ཅིག་བཤད་ནས་གྲུབ་མཐའི་གི་རྒྱུ་མཚན་བཤད་རྒྱུ་མཚན་བཤད། དཔེར་ན་གང་ཟག་བདག་ཏུ་གྲུབ་པ་རེད་འདུག་བསམ། རྒྱུ་མཚན་མང་པོ་དང་པོ་ཅིག་དཔེར་ན་དང་པོ་ང་ཚོ་གང་ཟག་བདག་ཏུ་གྲུབ་པ་ཡིན་པ་དང་མ་ཡིན་པ་ག་གེ་ཅིག་བསམ་བློ་མེད་པ་བྱས། ཨ་ནི་ཅིག་ཕྱི་རོལ་པ་འདྲ་བོ་ཅིག་མཉམ་དུ་སོང་བྱས། ཧིན་དི་འདྲ་བོ་མཉམ་དུ་སོང་བྱས། གང་ཟག་བདག་ཏུ་གྲུབ་པ་རེད་ད། གང་ཟག་ཟེར་བ་དེ་རྟག་པ་རེད་ད། ཐོག་མ་མེད་པ་ནས་སླེབས་འོང་ཆོག་རེད་ད། སུ་གཅིག་ལ་བརྟེན་གི་མ་རེད་ད་ཟེར་ཤེས། འོ་ད་གང་ཟག་བདག་ཏུ་གྲུབ་པ་ཡིན་ས་རེད་ད་བསམ་པའི་བསམ་བློ་ཞིག་ཡོད་ར། དེ་ལ་ཀུན་བརྟགས་ལབ་རེད། མཐོང་ལམ་གནས་སྐབས་དེ་མེད་པ་བཟོ་ཡོད་ད། རྒན་ལགས་འདི་བར་ཆད་མེད་ལམ་འདིའི་རྗེས་ལ་ནི་མཉམ་གཞག་ཡེ་ཤེས་ཐོབ་སྐོར་ལ་རེད། མཉམ་གཞག་ཡེ་ཤེས་དེའི་མིང་ལ་རྣམ་གྲོལ་ལམ་ལབ་རེད། བར་ཆད་མེད་ལམ་རྗེས་སུ་ཐོབ་པའི་རྣམ་གྲོལ། དང་པོ་དེ་ལ་བར་ཆད་མེད་ལམ་ཐོབ། ད་དེ་ནས་ཉོན་མོངས་དེ་གཉེན་པོ་ཁ་གཏད་ཏག་ཏག་བཅག་ཚར་དུས་དེའི་འོག་ལ་རྣམ་གྲོལ་ལམ་ཟེར་བ་དེ་ཡང་མཉམ་གཞག་ཡེ་ཤེས་རེད། ཁོ་གཉིས་ཀ་མཉམ་གཞག་ཡེ་ཤེས་རེད། རྣམ་གྲོལ་ལམ་དང་མཉམ་གཞག་ཡེ་ཤེས་དེ་ད་འདྲ་བོ་འདྲ་བོ་ཆགས་འགྲོ་གི་ར། དུས་ཚོད་གཅིག་པ་ལ། བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་ཀ་མཉམ་གཞག་ཡེ་ཤེས་རེད། ཨ་ལས་གཉིས་ཆ་རྣམ་གཞག་ཡེ་ཤེས་སྐབས་ལ་ཡོད་ར། ལགས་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 ལགས། ཅི་ལ་འདི་ཉོན་མོངས་ཀུན་བརྟགས་དང་བདག་འཛིན་ཀུན་བརྟགས་གཅིག་པ་རེད་པས། གཅིག་པ་བཞག་དགོས། ད་ལྟ་གཅིག་པ་བཞག་ཞིག་འགྲིག་རེད། རྒན་ལགས། ད་ལྟ་ཉན་ཐོས་ཀྱི་མཐོང་ལམ་ལ་བདེན་བཞི་མངོན་སུམ་དུ་རྟོགས་ཀྱི་ཡོད་རེད་པ། རྟོགས་རེད། བདེན་བཞི་མངོན་སུམ་དུ་རྟོགས་པ་དང་། བདག་འཛིན་ཀུན་བརྟགས་འདི་གི་གཉེན་པོ་བྱེད་པ། གཉེན་པོ་བྱེད་དུས་ཨ་ནི་བར་ཆད་མེད་ལམ་བྱས། གཉིས་སྤངས་པའི་བཟོད་པ་མཐར་ཐུག་དེ་ཐམས་ཅད་མཁྱེན། བདག་འཛིན་ཀུན་བརྟགས་འདི་རྦད་སྤངས་དུས་ཨ་ནི་རྣམ་གྲོལ་ལམ་ཐོབ་རེད་པ། ད་རེད། ད་རོ་རེད། འགྲོ་ཐོག་ད་རོ་རེད། བདག་འཛིན་ཀུན་བརྟགས་ཁ་གཏད་ག་དུས་སོང་བ་ཡིན་ན། དེའི་གི་མིང་ལ་བར་ཆད་མེད་ལམ་ཟེར་ལབ་རེད། བདག་འཛིན་ཀུན་བརྟགས་དེ་ག་དུས་རྩ་མེད་སོང་བ་ཡིན་ན་རྣམ་གྲོལ་ལམ་ཟེར་ལབ་རེད་ད། རྒན་ལགས་ཉན་ཐོས་ལ་བདེན་བཞི་མ་ར། བདེན་བཞི་རེད། བདེན་བཞི་རེད། གཅིག་པ་རེད། བདེན་བཞི་གཅིག་པ་བྱ་ལ། བདག་མེད་དང་བདེན་བཞི་གཅིག་པ་བྱ་ཤོར། ད་བྱ་ཆོག་བདེན་བཞི་བྱ་ཤོར། ཨ་ལས་ཉན་ཐོས་ལ་གི། ཉན་ཐོས་ལ་བྱ་ཆོག་རེད། རང་རྒྱལ་ལ་བྱ་ཆོག་རེད། ཐེག་ཆེན་ལ་བྱ་ཆོག་རེད། བདེན་བཞི་ཟེར་བ་དེ་བྱ་ཆོག་རེད། ཨ་ལས་འདི་ལ་དུ་ཉན་ཐོས་ཚང་མ་ད་ལྟ་ཚོགས་ལམ་དང་སྦྱོར་ལམ་སྐབས་སུ་གཅིག་པོ་ཅིག་དམིགས་པ་དེ་ཁག་ཁག་རེད། མཐོང་ལམ་དང་སྦྱོར་ལམ་གནས་སྐབས་སུ་གཙོ་བོ་བདག་མེད་ཤེས་སོགས་ཡིན་ན་བདེན་བཞི་ལ་སྦྱར་ཆོག་རེད། བདེན་བཞི་དེ་ནི་མཉམ་དུ་མཉམ་དུ་སླེབས་འོང་རེད། ཁོ་རང་བདག་མེད་གཙོ་བོ་ལབ་དེ་རེད་མ་གཏོགས་པ་ལ་བདེན་བཞི་མཉམ་དུ་སླེབས་འོང་རེད། ཡིན་རེད། བདེན་བཞི་ཉམས་སུ་མ་བླངས་ན་ཚོགས་ལམ་སྦྱོར་ལམ་ཐོབ་ཡ་ཅིག་ཡོད་མ་རེད། འདི་ངེད་ལ་དེ་ཚོགས་ལམ་དང་སྦྱོར་ལམ་གོང་དུ་དམིགས་པ་འདི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ལས་སྦྱོར་ར། འདི་དང་བདེན་བཞི་མཉམ་དུ་ཡོད་རེད། འོ་བདེན་བཞི་ཡོད་ཡོད་རེད། ཁོ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་ལབ་དགོས་རྒྱུ་མཚན་དེ་ཐེག་པ་གསུམ་གྱི་ཁྱད་པར་ཕྱེ་ཡོད་ར། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ལ་གཙོ་བོ་དེ་སྒོམ་རེད་ཟེར་ལབ་འོང་དུས་ཉན་ཐོས་མ་གཏོགས་གོ་ཡ་ཡོད་མ་རེད་བ། ཨ་ནི་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་གཙོ་བོ་སྒོམ་ཡོད་རེད་ཟེར་དུས་རང་རྒྱལ་མ་གཏོགས་གོ་ཡ་ཡོད་མ་རེད་བ། ཨ་ནི་སྟོང་ཉིད་གཙོ་བོར་སྒོམ་ཡོད་རེད་ཟེར་ལོ་ཐེག་ཆེན་མ་གཏོགས་གོ་ཡ་ཡོད་མ་རེད། བདེན་བཞི་དེ་གང་གིས་ཉམས་སུ་ལེན་དགོས་དེ་ཀྱི་རྨང་གཞི་འདྲ་བོ་རེད་བདེན་བཞི་དེ། ཨ་ལས་ལོས་ལོས་ཐུགས་རྗེ་གནང་། ཨ་ནི། དེ་རིང་འཛིན་གྲྭ་ཁྱོན་ནས་མ་སོང་ཅིག་དུས་ཚོད་རྫོགས་སོང་ད། བཞག་ན་མ་ཐོག་ད་རེས་ དེ་རིང་ཡག་པོ་ཤོད་སོང་དགེ་བཤེས་ལགས། ཡག་པོ་ཤོད་འགྲོ་སོང་། དུས་ཚོད་ག་འདྲ་འགྲོ་མ་འགྲོ་ཧ་གོ་མ་སོང་། མགོ་ད་ཞེ་དྲག་ཚོས་མ་སོང་། ཌིས་ཀ་ཤན་ཡག་པོ་བྱུང་སོང་། ད་དེ་རིང་ཡག་པོ་འགྲོ་སོང་། ཞི་གནས་དང་ལྷག་མཐོང་དུ་གོ་སོང་། ཁོ་རེ་ར་བའི་ མཉམ་བཞག་ཡེ་ཤེས་དང་རྗེས་ཐོབ། མ་ལུས་འབྱུང་བའི་གནས། ནས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ངེད་ཚོ་ད་ལྟོ་གི་རྗེས་མ་ནས།